From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་2པའི་ཚེས་25དང་། ཕྱི་ལོ་2018སྤྱི་ཟླ་4པའི་ཚེས་10། རེས་གཟའ་མིག་དམར་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་རང་གི་རྡུལ་ཕྲན་ལས་གཞིའི་སྐོར་ཨ་མི་རི་ཀའི་སྲིད་འཛིན་དང་གྲོས་མོལ་བྱ་རྒྱུར་གྲ་སྒྲིག་ཡིན་ཞེས་བརྗོད་ཡོད་པ། ཨ་མི་རི་ཀས་ཐེ་ཝན་ལ་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུའི་རིག་རྩལ་མཁོ་སྤྲོད་བྱ་རྒྱུའི་ཐག་གཅོད་བཏང་བ་དེར་རྒྱ་ནག་གིས་ངོ་རྒོལ་བྱེད་ཀྱི་ཡོད་པ། འབྲུག་པ་ཚོས་རང་གི་ཡུལ་དེ་འཛམ་གླིང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ཀྱི་བར་ཚུད་ཡོད་པར་བློ་འཚབ་བྱེད་ཀྱི་ཡོད་པ། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་སི་ཀོ་ཊི་ལན་ཡི་ཆབ་སྲིད་འགོ་ཁྲིད་ལ་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཐོག་ལ་ངེས་པར་དུ་གླེང་དགོས་པའི་སྐུལ་མ་བྱས་འདུག། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་མིན་འཛམ་གླིང་གི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་པད་མ་མཁས་གྲུབ་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཞུ་རྒྱུའི་ཐོག་མ། སི་རི་ཡའི་གྱེན་ལོག་པས་བཟུང་བའི་ས་ཁུལ་ཞིག་ཏུ་ཉེས་མེད་ཞི་བའི་མི་སེར་ལ་དམིགས་ཏེ་རྫས་འགྱུར་གྱི་མཚོན་ཆ་བེད་སྤྱོད་བྱས་པའི་གནས་ཚུལ་བྱུང་ཡོད་པ་དེ་ནི་གདུག་རྩུབ་ཀྱི་བྱ་སྤྱོད་ཐ་ཤལ་ཞིག་རེད་ཅེས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་འགྲེལ་བརྗོད་གནང་སྟེ། དེའི་ཐད་ཉེས་འགན་ཡོད་མཁན་ཚོར་ཨ་མི་རི་ཀའི་ཕྱོགས་ནས་ཡ་ལན་ནན་པོ་གང་འདྲ་ཅིག་སྤྲོད་དགོས་མིན་ཆུ་ཚོད་24ནས་48ནང་ཚུད་དུ་ཐག་གཅོད་བྱེད་ཀྱི་ཡིན་ཞེས་གསུངས་འདུག། དེ་ཡང་གཟའ་ཟླ་བའི་ཉིན་ཕོ་བྲང་དཀར་པོར་བློན་ཆེན་རྣམ་པ་དང་གྲོས་མོལ་ཚོགས་འདུ་ཞིག་གནང་ཡོད་པ་དེའི་ཐོག་སྲིད་འཛིན་ཊམ་གྱིས་ཁོང་གི་འགྲེལ་བརྗོད་དེ་གནང་བ་དང་སྦྲགས། ཉེས་མེད་ཞི་བའི་མི་སེར་ལ་རྫས་འགྱུར་གྱི་དུག་རླངས་གཏོང་མཁན་དེ་སི་རི་ཡའི་གཞུང་ཡིན་དང་ར་ཤི་ཡ་ཡིན་དང་ཨི་རན་ཡིན། དེ་མིན་ན་གསུམ་ཀ་མཉམ་དུ་བྱས་པ་ཡིན། གང་ལྟར་ག་རེ་ཡིན་རུང་ང་ཚོས་ཞིབ་དཔྱོད་བྱས་ཏེ་ཉེས་འགན་ཡོད་མཁན་སུ་ཡིན་པ་རྩད་གཅོད་ཐུབ་པ་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། རྫས་འགྱུར་གྱི་དུག་རླངས་བཏང་བའི་གནས་ཚུལ་དེ་ནི་སི་རི་ཡའི་རྒྱལ་ས་ཌ་མཱ་སི་ཀ་སིའི་ཉེ་འཁོར་དུ་གྱེན་ལོག་པའི་འོག་ཏུ་ཡོད་པའི་ས་ཁུལ་ལྷག་གཏད་མཐའ་མ་ཞིག་ཏུ་རེས་གཟའ་སྤེན་པའི་ཉིན་བྱུང་སྟེ། ཕྲུ་གུ་གཙོ་བོར་གྱུར་བའི་མི་གྲངས་40སྐོར་ཙམ་ཞིག་ལ་སྲོག་སྐྱོན་དང་བརྒྱ་ཕྲག་མང་པོར་རྨས་སྐྱོན་བྱུང་ཡོད་པས། སྐུ་ཞབས་ཊམ་གྱིས་དྲག་རྒོལ་དེ་ནི་ཀླ་ཀློའི་བྱ་སྤྱོད་གདུག་རྩུབ་ཅན་ཞིག་ཡིན་པ་འགྲེལ་བརྗོད་བྱས་ཏེ། དྲག་རྒོལ་དེ་སུས་བྱས་པ་ཡིན་རུང་མཇུག་འབྲས་ཧ་ཅང་ངན་པ་ཡོང་རྒྱུ་རེད་ཅེས་ཊུའི་ཊར་དྲ་རྒྱའི་ཐོག་ཐ་ཚིག་སྤྲད་ཡོད་པ་དང་། དེ་རྗེས་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཊིས་ཡིས་སི་རི་ཡ་གཞུང་གི་ཐོག་ཨ་མི་རི་ཀས་དྲག་ཤུགས་བེད་སྤྱོད་བྱེད་མི་སྲིད་པའི་ངེས་པ་མེད་ཅེས་གསུངས་ཡོད་པ་རེད། ཁོང་གིས་ད་དུང་མུ་མཐུད་དེ། ར་ཤི་ཡ་ལ་སི་རི་ཡའི་རྫས་འགྱུར་གྱི་མཚོན་ཆ་ཡོངས་རྫོགས་རྩ་མེད་བཟོ་རྒྱུའི་འགན་ཡོད་བཞིན་པའི་སྐབས་དེར། དེ་གར་རྫས་འགྱུར་གྱི་མཚོན་ཆ་བེད་སྤྱོད་བྱས་པའི་གནས་ཚུལ་འདི་འདྲ་ཅིག་བྱུང་བ་དེ་གང་འདྲ་བྱས་ཏེ་བྱུང་བ་ཡིན་པའི་ཐད་ང་ཚོས་ཞིབ་འཇུག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ས་གནས་ནས་གནས་ཚུལ་ཐོན་པ་དང་གསར་འགྱུར་ལས་ཁང་ཁག་གིས་ད་ལྟ་གནས་ཚུལ་སྤེལ་བཞིན་པ་བཅས་ལ་གཞིགས་པ་ཡིན་ན། ད་རེས་བེད་སྤྱོད་བྱས་པའི་རྫས་འགྱུར་གྱི་དུག་རླངས་དེ་དེ་སྔ་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སад་གཞུང་གིས་རང་གི་ཁ་གཏད་ཚོའི་ཐོག་བེད་སྤྱོད་བྱས་པའི་རྫས་འགྱུར་གྱི་མཚོན་ཆ་དེ་ཚོ་དང་རིགས་གཅིག་པ་ཡིན་པའི་རྣམ་པ་གསལ་པོ་ཡོད་ལུགས་དབྱིན་ཡུལ་དང་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཚོས་འགྲེལ་བརྗོད་གནང་གི་ཡོད་འདུག། ད་རེས་ཀྱི་ཆག་སྒོའི་གནས་ཚུལ་དེའི་འགན་བྱོལ་སོང་ཨ་སад་ལ་རྒྱབ་སྐྱོར་བྱེད་མཁན་ར་ཤི་ཡའི་སྲིད་འཛིན་པུ་ཊིན་དང་ར་ཤི་ཡ་གཞུང་དང་ཨི་རན་བཅས་ཚང་མར་ཡོད་རེད་ཅེས་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་གཟའ་ཉི་མའི་ཉིན་སྐྱོན་བརྗོད་དྲག་པོ་གནང་ཡོད་པ་དང་། གཟའ་ཟླ་བའི་ཉིན་རྒྱབ་ཏུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་ད་རེས་སི་རི་ཡ་ནང་བྱུང་བའི་གནས་ཚུལ་དེའི་ཐད་ཛ་དྲག་གི་ཚོགས་འདུ་ཚོགས་ཡོད་པ་དེའི་ཐོག་ལ་ཡང་ཨ་མི་རི་ཀས་ར་ཤི་ཡ་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་འཆར་གཞི་བྱས་པའི་ཚོགས་འདུ་དེ་ཕྱི་ཟླ་5པའམ་ཡང་ན་ཕྱི་ཟླ་6པའི་འགོ་སྟོད་དུ་བྱ་རྒྱུ་ཡིན་པ་ཚོད་དཔག་གནང་གི་ཡོད་པའི་སྐོར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གསུང་གི་ཡོད་པའི་གནས་ཚུལ་ཐོན་འདུག། གོང་ཞུས་སྲིད་འཛིན་ཊམ་གྱི་འགྲེལ་བརྗོད་དེ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་སྐོར་གྲོས་བསྡུར་བྱ་རྒྱུའི་འདོད་པ་ཡོད་པ་གཏན་འཁེལ་བྱུང་ཡོད་པ་ཨ་མི་རི་ཀའི་དཔོན་རིགས་ཚོས་འགྲེལ་བརྗོད་གནང་བའི་རྗེས་བྱུང་ཡོད་པ་དང་། དེ་ནི་ཟླ་བ་སྔོན་མ་བྱང་ཀོ་རི་ཡའི་ཆེས་མཐོའི་ལྷན་ཚོགས་འཚོགས་རྒྱུའི་ གྲོས་འགོ་ཐོག་མར་བཏོན་པ་ནས་བཟུང་ཀིམ་ཇོང་ཨུན་གྱིས་ཌོ་ནལ་ཊམ་དང་ད་ལྟའང་ཐུག་འདོད་ཡོད་པའི་དངོས་ཡོད་ཀྱི་རྟགས་མཚན་གསལ་པོ་ཞིག་ཡིན་པ་རེད། གྲོས་གཞི་དང་ས་གནས་ཇི་མ་ཇི་བཞིན་ཐེ་བའི་གྲོས་མོལ་སྐོར་གྱི་ཞིབ་ཕྲའི་གནས་ཚུལ་ད་ལྟའང་གསལ་པོ་མེད་པ་དང་། འོན་ཀྱང་། ཨ་མི་རི་ཀ་དང་བྱང་ཀོ་རི་ཡ་དབར་གསང་བའི་འབྲེལ་བ་ཡོད་པ་ཨ་མི་རི་ཀའི་གཞུང་འབྲེལ་དཔོན་རིགས་ཚོས་འགྲེལ་བརྗོད་གནང་ཡོད་པ་རེད་འདུག། སྲིད་འཛིན་ཌོ་ནལ་ཊམ་གྱིས་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་སྐོར་འགྱུར་མེད་གཞེན་སྐུལ་གནང་ཡོད་པ་དང་། འདས་པའི་དུས་སུ་བྱང་ཀོ་རི་ཡས་ཡུལ་ཐོག་འགེལ་བའི་དཔལ་འབྱོར་ཉེས་ཆད་ཕྱིར་འཐེན་དང་། བཟའ་བཅའི་རོགས་སྐྱོར་བྱས་པའི་རྗེས་ལན་དུ་རང་གི་རྡུལ་ཕྲན་ལས་འཆར་མེད་པ་བཟོ་རྒྱུའི་ཁས་ལེན་དམ་བཅའ་བྱས་ཡོད་པ་དང་། འོན་ཀྱང་ཁས་ལེན་དམ་བཅའ་དེ་ཚོ་རྒྱུན་དུ་རྩིས་མེད་བཏང་ཡོད་པའི་གནས་ཚུལ་ཐོན་འདུག། གཟའ་ཟླ་བའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ཡག་པོ་ཡོད་ལུགས་བརྗོད་པ་མ་ཟད། རང་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཛའ་མཐུན་གྱི་འབྲེལ་བ་ཡག་པོ་ཡོད་ལུགས་བརྗོད་ཡོད་ཀྱང་། དེ་དང་ཆབས་ཅིག་ཡང་ཁོང་གིས་རྒྱ་ནག་ལ་རྒྱུན་རིང་ཨ་མི་རི་ཀའི་ཐོག་ནས་ཁེ་ཕན་བླངས་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་རེད། དེ་ཡང་ཕོ་བྲང་དཀར་པོར་བློན་ཆེན་རྣམ་པ་དང་ལྷན་དུ་ཚོགས་འདུ་ཞིག་མ་གནང་གོང་ལ། སྲིད་འཛིན་ཊམ་གྱིས་གསར་འགོད་པ་རྣམས་ལ་གཏམ་བཤད་གནང་སྟེ། དེ་སྔ་ཨ་མི་རི་ཀ་དང་རྒྱ་ནག་གི་བར་བཞག་པའི་ཚོང་དོན་གྱི་གྲོས་མཐུན་དེ་ཚོའི་ནང་འཁོད་པའི་ཚོང་དོན་གྱི་ཁྲིམས་དང་སྒྲིག་གཞི་མང་པོ་ཅིག་ནི་ཕན་ནུས་མེད་པ་དེ་འདྲ་རེད་འདུག་ཅེས་གསུངས་པ་དང་འབྲེལ། ཡིན་ན་ཡང་ཁོང་གིས་དེ་ཚོའི་ཐད་རྒྱ་ནག་ལ་སྐྱོན་བརྗོད་མ་བྱས་པར། ཨ་མི་རི་ཀའི་སྲིད་འཛིན་གོང་མ་རྣམས་དང་། ཚོང་དོན་གྱི་སྐུ་ཚབ་དང་གྲོས་མཐུན་དེ་ཚོའི་ཐད་ལ་གྲོས་མོལ་བྱེད་མཁན་ཚོ་བཅས་ལ་སྐྱོན་བརྗོད་བྱས་ཡོད་པ་རེད། ཉེ་དུས་སྲིད་འཛིན་ཊམ་གྱིས་རྒྱ་ནག་ལ་ཨ་མི་རི་ཀ་དང་ཚོང་འབྲེལ་བྱེད་ཕྱོགས་དྲང་པོ་བྱེད་ཀྱི་མེད་པའི་སྐྱོན་བརྗོད་བྱས་ཏེ། རྒྱ་ནག་གིས་ཨ་མི་རི་ཀར་ཕྱིར་ཚོང་བྱས་པའི་ངར་ལྕགས་དང་ཧ་ཡང་ལ་སོགས་པའི་ཚོང་ཟོག་ཁག་ཅིག་ལ་སྒོ་ཁྲལ་སྤར་རྒྱུའི་གསལ་བསྒྲགས་བྱས་ཡོད་སྟབས། དེ་ལ་ཡ་ལན་གྱི་ཚུལ་དུ་རྒྱ་ནག་གིས་ཨ་སྒོར་ཐེར་འབུམ་50་ཙམ་ཞིག་མ་གནས་ཀྱི་ཨ་མི་རི་ཀའི་ཚོང་ཟོག་ལ་སྒོ་ཁྲལ་སྤར་རྒྱུའི་ཐག་གཅོད་བྱས་ཡོད་པ་དང་། དེ་ལ་ཡ་ལན་གྱི་ཚུལ་དུ་ཡང་སྲིད་འཛིན་ཊམ་གྱིས་ཨ་སྒོར་ཐེར་འབུམ་100་མ་གནས་ཀྱི་རྒྱ་ནག་གི་ཚོང་ཟོག་ལ་སྒོ་ཁྲལ་སྤར་རྒྱུའི་ཐག་གཅོད་བྱས་པ་ཡིན་ཞེས་གཟའ་འཁོར་སྔོན་མ་གསལ་བསྒྲགས་བྱས་ཡོད་པ་རེད། དེ་ལྟར་འཛམ་གླིང་ནང་གི་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ཕན་ཚུན་ཚོང་དོན་ཐད་ཉེས་ཆད་གཏོང་རེས་བྱས་པའི་འཁོན་འཛིན་གྱི་གནས་སྟངས་འདི་ལ་རྒྱལ་ཁབ་གཞན་མང་པོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་དང་། མཁས་པ་ཚོས་གལ་ཏེ་སྒོ་ཁྲལ་སྤར་རྒྱུའི་ཐག་གཅོད་དེ་ཚོ་དངོས་འབྲེལ་ལག་བསྟར་བྱས་པ་ཡིན་ན། ཨ་མི་རི་ཀའི་ཕྱོགས་ནས་ཞིང་པ་ཚོར་དཀའ་ངལ་ཆེ་ཤོས་འཕྲད་རྒྱུ་རེད་ཅེས་བརྗོད་ཀྱི་ཡོད་པ་དང་། གང་ལ་ཞེ་ན། ཨ་མི་རི་ཀའི་ཞིང་པའི་ཐོན་སྐྱེད་ཕྱིར་ཚོང་བྱ་ཡུལ་གཙོ་བོ་གཅིག་ནི་རྒྱ་ནག་ཆགས་ཡོད་པའི་སྐོར་ཡིན་པ་རེད། ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུས་ཡུལ་གྱི་སྐྱབས་བཅོལ་བའི་དཀའ་ཚེགས་སེལ་རྒྱུའི་འཆར་གཞི་གསལ་བསྒྲགས་གནང་བའི་ཉིན་གཅིག་གི་རྗེས། འཆར་གཞི་དེ་བསྒྱུར་བཅོས་གནང་བའི་རྗེས། ཨི་སི་རལ་ནང་ཡོད་པའི་ཨ་ཧྥེ་རི་ཀ་ནས་གཞིས་སྤོ་བ་ཚོའི་གནས་སྟངས་དེ་ངེས་མེད་ནང་ལྷུང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁང་དང་གྲོས་མཐུན་བྱུང་བ་ནང་ཨ་ཧྥེ་རི་ཀ་ནས་ཡོང་བའི་གཞིས་སྤོ་བ་ཚོད་རྩིས་བྱས་ན་32500་ཡོད་པ་དེའི་ནང་ནས། གྲངས་འབོར་ཕྱེད་ཀ་ཙམ་ཡུལ་ནང་ཁྲིམས་མཐུན་བཅའ་སྡོད་མུ་མཐུད་གནས་སྡོད་ཆོག་རྒྱུ་དང་། དེ་མིན་གཞན་གྲངས་འབོར་ཕྱེད་ཀ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་རོགས་རམ་འོག་ནུབ་ཕྱོགས་ཡུལ་ཁག་ནང་བསྐྱར་དུ་གཞིས་ཆགས་བྱ་རྒྱུ་ཡིན་པ་རེད་འདུག། ཨ་ཧྥེ་རི་ཀ་ནས་གཞིས་སྤོ་བ་དང་ཕྱི་མི་གཞིས་སྤོ་དོན་གཉེར་བ་ཚོའི་མཐུན་གྲོས་གསར་པ་དེ་གལ་ཆེའི་ཐག་གཅོད་ཞིག་ཡིན་པ་ངོས་འཛིན་བྱས་ཡོད་པ་དང་། མཐུན་གྲོས་དེ་ནི་ཨི་སི་རལ་ནང་གནས་སྡོད་བྱ་བཞིན་པའི་ཨ་ཧྥེ་རི་ཀ་ནས་ཡིན་པའི་གཞིས་སྤོ་བ་ཚང་མ་ཨ་ཧྥེ་རི་ཀའི་ཡུལ་ཁག་ནང་ཕྱིར་འབུད་གཏོང་རྒྱུ་ཡིན་པ་ལོ་འདིའི་འགོ་སྟོད་དུ་གསལ་བསྒྲགས་བྱས་པའི་འཆར་གཞི་དེ་བརྗེ་ཚབ་ཡིན་པ་རེད་འདུག། སྲིད་བློན་ནེ་ཐན་ཡ་ཧུའི་མཐུན་གྲོས་མེད་པ་བཟོ་རྒྱུའི་བདུན་ཕྲག་སྔོན་མའི་ཐག་གཅོད་དེ་ཡིས་སྐྱབས་བཅོལ་བའི་གནས་བབ་ཞུ་མཁན་དང་སྐྱབས་བཅོལ་བ་སྟོང་ཕྲག་མང་པོའི་གནས་སྟངས་ཅི་བྱ་གཏོལ་མེད་ནང་ལྷུང་ཡོད་པའི་སྐོར། ལྷོ་ཕྱོགས་ཨི་སི་རལ་ནང་ཡོད་པའི་གནས་སྐབས་སྐྱབས་བཅོལ་ལྟེ་གནས་ཁང་གི་འགན་འཛིན་མོ་རན་མེ་ཁ་མལ་གྱིས་འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག་པ་དང་ཆབས་ཅིག། དེ་ནི་སྲིད་དོན་པ་ཚོའི་ཁྱབ་བསྒྲགས་ཤིག་ཡིན་པ་ང་ཚོ་མང་ཆེ་བས་ཧ་ཅང་གསལ་པོ་ཡིན་པ་དང་། ཁོང་ཚོས་སྐྱབས་བཅོལ་བ་འདིར་དགོས་འདོད་མེད་པ་དང་། མི་དེ་ཚོ་ཡུལ་ནས་ཐོན་རྒྱུར་ཁོང་ཚོས་གང་ཡིན་ཀྱང་བྱེད་རྒྱུ་ཡིན་པའི་སྐོར་སྐུ་ཞབས་མེ་ཁལ་མེ་ཡིས་ཁ་སྣོན་དུ་བརྗོད་ཡོད་པ་རེད་འདུག། པ་ཀི་སི་ཐན་གྱི་པ་ཤི་ཏུན་མི་རིགས་སྤྱི་དང་ལྷག་པར་དུ་ཨབ་གྷ་ནི་སི་ཐན་དང་ས་འདྲེས་འཁེལ་སའི་ས་ཁུལ་རྒྱུད་དུ་གནས་སྡོད་བྱེད་མཁན་རྣམས་ལ་གཞུང་དམག་གིས་དྲག་རྩུབ་བྱས་ཏེ། མི་གང་བྱུང་དམར་བསད་བཏང་བ་དང་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་བ་བཅས་ཀྱི་གནས་ཚུལ་ཡོང་གི་ཡོད་པ་དེ་དག་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ཏེ། པ་ཤི་ཏུན་མང་ཚོགས་སྟོང་ཕྲག་མང་པོས་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་དེའི་སྐོར། ཡུལ་དེའི་བརྙན་འཕྲིན་ལས་ཁང་ཁག་གིས་གསར་འགྱུར་གཅིག་ཀྱང་སྤེལ་མེད་པ་དེར། ཕྱོགས་མང་པོ་ཞིག་ནས་སྐྱོན་བརྗོད་ཡོང་གི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་པ་ཤི་ཏུན་སྲུང་སྐྱོབ་ཀྱི་ལས་འགུལ་ཚོགས་པ་ཞེས་པས་གོ་སྒྲིག་བྱས་ཏེ། གཟའ་འཁོར་འདིའི་རེས་གཟའ་ཉི་མའི་ཉིན་པ་ཀི་སི་ཐན་གྱི་བྱང་ཤར་གྲོང་ཁྱེར་པེ་ཤ་ཝར་གྱི་ནང་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་དེར། བུད་མེད་ཐེ་བའི་མི་གྲངས་སྟོང་ཕྲག་མང་པོས་མཉམ་ཞུགས་བྱས་ཡོད་པ་རེད། ཚོགས་པ་དེ་ནི་པ་ཀི་སི་ཐན་གཞུང་གི་འཛིན་སྐྱོང་འོག་ཡོད་པའི་མཐའ་མཚམས་ཀྱི་ཕྱེད་རང་སྐྱོང་ས་ཁུལ་བདུན་གྱི་གྲས། ལྷོ་ཝ་ཛི་རི་སི་ཐན་ནས་ཡིན་པའི་ན་གཞོན་རང་ལོ་26་ལ་སོན་པ་མན་སུར་པེ་ཤི་ཏིན་གྱིས་བཙུགས་པ་ཞིག་ཡིན་པ་དང་། ཁོང་གིས་གཟའ་ཉི་མའི་ཉིན་གྱི་མང་ཚོགས་འདུ་འཛོམས་ཀྱི་ཐོག་གཏམ་བཤད་བྱས་པའི་སྐབས། ང་ཚོ་འདི་གར་འདུ་འཛོམས་བྱེད་དོན་གཙོ་བོ་ནི། རང་ལ་རྩ་ཁྲིམས་ཀྱིས་སྤྲད་པའི་ཐོབ་ཐང་དགོས་ཞེས་དགོས་འདུན་འདོན་རྒྱུའི་ཆེད་དུ་ཡིན་ཞེས་དང་། ཐོབ་ཐང་དེ་ནི་མི་སུ་འདྲ་ཅིག་ཡིན་རུང་འཇིགས་སྣང་བྱེད་མི་དགོས་པའི་ཐོག་ནས་འཚོ་གནས་བྱེད་ཆོག་པའི་ཐོབ་ཐང་ཡོད་པ་དེ་ཡིན། ཡིན་ན་ཡང་ད་ལྟ་ང་ཚོར་དེ་འདྲའི་ཐོབ་ཐང་མེད་པར། དུས་རྟག་ཏུ་འཇིགས་སྣང་དང་དངངས་འཚབ་ཀྱི་འོག་སྡོད་དགོས་ཀྱི་ཡོད་པ་འདི་ལ་འགྱུར་བ་ཞིག་ངེས་པར་དུ་འགྲོ་དགོས་པ་ཡིན་ཞེས་བརྗོད་པ་དང་འབྲེལ། རང་གིས་འགོ་ཁྲིད་པའི་པཤ་ཏུན་མི་རིགས་སྲུང་སྐྱོབ་ཀྱི་ཚོགས་པ་འདི་ནི་ཞི་བའི་སྒོ་ནས་རང་གི་ཐོབ་ཐང་རྩོད་ལེན་བྱེད་མཁན་ཞིག་ཡིན་ཞེས་བརྗོད་ཡོད་པ་རེད། ངོ་རྒོལ་གྱི་འདུ་འཛོམས་དེར་ཞུགས་མཁན་མང་པོས་གར་སོང་ཆ་མེད་དུ་གྱུར་བའི་རང་གི་ནང་མི་བུ་ཕྲུག་གི་འདྲ་པར་འཁྱེར་ཡོད་པ་དང་། དེ་དག་ཚང་མ་འདས་པའི་ལོ་མང་རིང་པ་ཀི་སི་ཐན་གཞུང་གི་དམག་མིས་ས་མཚམས་བརྒྱུད་དུ་འཇིགས་སྐུལ་རིང་ལུགས་པར་འཐབ་རྩོད་ཀྱི་ལས་འགུལ་སྤེལ་བའི་སྐབས་གར་སོང་ཆ་མེད་དུ་གྱུར་བ་ཤ་སྟག་ཡིན་པ་རེད། ཨབ་གྷ་ནི་སི་ཐན་གྱི་ནུབ་ཕྱོགས་ཧེ་རཱད་ཞིང་ཆེན་ནང་འབར་རྫས་ཡོད་པའི་སྦག་སྦག་ཞིག་འབར་གཏོར་རྐྱེན་ཞི་བའི་ཡུལ་མི་གྲངས་བརྒྱད་རྐྱེན་ལམ་དུ་བཏང་བ་དང་། གཞན་བདུན་ལ་རྨས་སྐྱོན་བཟོས་ཡོད་པའི་གནས་ཚུལ་ཐོན་འདུག་གོང་ཞུས་འབར་གཏོར་དེ་ཤིན་ཏི་བཱད་རྫོང་ནང་ཡོད་པའི་རྡོ་སྣུམ་ས་ཚིགས་དང་ཐག་ཉེ་ཡོད་པའི་ས་གནས་ཀྱི་ཁྲོམ་ས་ཞིག་ཏུ། གཟའ་ཟླ་བའི་ཉིན་བྱུང་ཡོད་པ་ཞིང་ཆེན་ཧེ་རཱད་ཀྱི་སྲིད་སྐྱོང་གི་མགྲིན་ཚབ་པས་འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་དང་ཆབས་ཅིག་གནོད་འཚེ་ཕོག་མིའི་ཁོངས་སུ་བུད་མེད་དང་ཕྲུ་གུ་ཡང་ཡོད་པ་གོང་ཞུས་མགྲིན་ཚབ་པས་ཁ་སྣོན་དུ་གསུངས་འདུག་ས་གནས་ཀྱི་འཕྲོད་བསྟེན་ལས་བྱེད་པ་ཚོས་འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡག་ལ། མི་འཆི་བའི་གྲངས་འབོར་དེ་འཕར་ཆ་འགྲོ་སྲིད་པ་དང་། གོང་ཞུས་འབར་རྫས་གས་གཏོར་གྱི་དོན་རྐྱེན་དེ་སུས་བྱས་མིན་ཚོགས་སྡེ་སུ་ཞིག་གིས་འགན་ལེན་བྱས་མེད་པ་དང་། འོན་ཀྱང་། དཀའ་རྙོག་ཡོད་པའི་ཤིན་ཏན་རྫོང་དེའི་ནང་ཏཱ་ལི་བན་ངོ་རྒོལ་གྱེན་ལོག་པ་ཤུགས་ཆེ་ཡོད་པ་རེད་འདུག་ཨ་ཧྥེ་རི་ཁའི་ཡུལ་གྲུ་སོ་མཱ་ལི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་དང་སྲིད་བློན་གྱི་བར། འདས་པའི་གཟའ་འཁོར་གསུམ་ཙམ་ཞིག་གི་རིང་ལ་དབང་ཆའི་འཐབ་རྩོད་རྣོ་ངར་ཆེན་པོ་བྱུང་བའི་རྗེས་སུ། མཐར་ཚོགས་གཙོ་དགོངས་ཞུ་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་གཟའ་ཟླ་བའི་ཉིན་སོ་མཱ་ལི་ཡའི་རྩ་ཁྲིམས་ལས་དོན་བློན་ཆེན་ཨབ་དུལ་ར་ཧ་མན་ཧོ་ཤི་ཇབ་རལ་གྱིས། ཚོགས་གཙོ་ཇ་ཧྥ་རི་དགོངས་ཞུ་བྱས་སོང་ཞེས་ཊུའི་ཊར་དྲ་རྒྱའི་ཐོག་གནས་ཚུལ་སྤེལ་ཡོད་པ་དང་། ཁོང་གི་ཕྱོགས་གཏོགས་གྲོས་ཚོགས་ཀྱི་འཐུས་མི་ཚོས་ཀྱང་གནས་ཚུལ་དེ་བདེན་པ་ཡིན་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག་ལྷོ་ཀོ་རི་ཡའི་གཞུང་གི་ཁྲིམས་གཏུག་ཁྲིམས་རྩོད་པ་ཚོས་ཡུལ་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལི་མུང་བག་ལྐོག་ཐོག་ལྐོག་རྔན་སྤྲོད་ལེན་དང་སྤྱི་པའི་དངུལ་ཧམ་ཟ་བྱས་པ་ཐེ་བའི་ཁྲིམས་འཛུགས་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་སྲིད་འཛིན་ཟུར་པ་ལི་མུང་བག་གིས་ལྷོ་ཀོ་རི་ཡའི་གསང་བའི་ལས་བྱེད་པ་ཞིག་དང་དེ་མིན་སེམ་སང་བཟོ་ཚོང་ལས་ཁང་ནས་ཨ་སྒོར་ས་ཡ་10་ལྐོག་རྔན་ལེན་ཡོད་པ་ཉེས་འཛུགས་བྱས་ཡོད་པ་མ་ཟད། སྐུ་ཞབས་ལི་ཡིས་རང་གིས་བདག་གཉེར་གནང་བའི་སྒེར་གྱི་བཟོ་ཚོང་ལས་ཁང་ཞིག་ནས་ཨ་སྒོར་ས་ཡ་33་ཧམ་ཟོས་གནང་ཡོད་པ་ཁྲིམས་གཏུག་ཁྲིམས་རྩོད་པ་ཚོས་འགྲེལ་བརྗོད་གནང་འདུག་པ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་ཟུར་པ་ལི་མུང་བག་གིས་ཁྲིམས་འཛུགས་དེ་ཚོ་ཆབ་སྲིད་ཡིན་པའི་སྐོར་གསུངས་ཏེ་ནག་ཉེས་གང་ཡང་བྱས་མེད་པའི་སྐོར་འགྲེལ་བརྗོད་གནང་འདུག་ཁྲིམས་འཛུགས་བྱས་པའི་རྐྱེན་སྐུ་ཞབས་ལི་ཟླ་བ་སྔོན་མ་ནས་བཟུང་དོ་དམ་བཀག་སྐྱིལ་ཁང་ནང་བཀག་ཉར་བྱས་ཡོད་པ་དང་། ཕྱི་ལོ་2008་ནས་2013་བར་ལྷོ་ཀོ་རི་ཡར་དབང་སྒྱུར་གནང་མཁན་སྐུ་ཞབས་ལི་མུང་བག་སྲིད་འཛིན་ལས་གནས་མ་འཁྱུར་གོང་དང་། འཁྱུར་བའི་ལོ་ཤས་རྗེས་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་ནང་ཚུད་པའི་འཚོ་གནས་ཡོད་པའི་ལྷོ་ཀོ་རི་ཡའི་འགོ་ཁྲིད་བཞི་པ་དེ་ཆགས་ཡོད་པ་རེད་འདུག། ད་ལྟ་ལྷན་རྒྱས་ཚོས་གོང་དུ་འཛམ་གླིང་གི་གསར་འགྱུར་ཁག་གསན་གྲུབ་པ་རེད། ད་གཤམ་དུ་སྙན་སྒྲོན་ཞུ་རྒྱུའི་ལས་རིམ་གྱི་ཁོངས་སུ། ཀིམ་ཇོང་ཨུན་གྱིས་རང་གི་རྡུལ་ཕྲན་ལས་གཞིའི་སྐོར་ཨ་རི་དང་གྲོས་མོལ་བྱ་རྒྱུར་གྲ་སྒྲིག་ཡིན་ལུགས་བརྗོད་པའི་སྐོར་དང་། རྒྱ་ནག་དང་ཐའེ་ཝན་དབར་གྱི་འཐེན་འཁྱེར་དེ་ཤུགས་ཆེ་རུ་འགྲོ་གི་ཡོད་པའི་གནས་ཚུལ་ཞིག་དང་། ཡང་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཐོག་ངེས་པར་གླེང་དགོས་ཅེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་སི་ཀོ་ཊི་ལན་གྱི་འགོ་ཁྲིད་ལ་སྐུལ་མ་བྱས་པའི་སྐོར། དེ་བཞིན་འབྲུག་པ་ཚོས་རང་གི་ཡུལ་དེ་འཛམ་གླིང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ཀྱི་བར་ཚུད་ཡོད་པར་བློ་འཚབ་བྱེད་ཀྱི་ཡོད་པ་བཅས་ཀྱི་སྐོར་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། ཐོག་མར་དེ་ལ། བྱང་ཀོ་རི་ཡའི་གཞུང་གིས་ཨ་མི་རི་ཀའི་གཞུང་དང་ཐད་ཀར་འབྲེལ་བ་བྱས་ཏེ། ཡུལ་དེའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རང་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་གྱི་ལས་གཞིའི་སྐོར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་གྲོས་མོལ་བྱ་རྒྱུར་གྲ་སྒྲིག་ཡིན་ཞེས་བརྗོད་ཡོད་པའི་སྐོར་གཟའ་ཉི་མའི་ཉིན་གནས་ཚུལ་ཐོན་ཡོད་པས། དེ་ལྟར་དངོས་འབྲེལ་ཡིན་ཚེ་ཡུལ་གྲུ་གཉིས་ཀྱི་དབར་ད་ཕན་བྱུང་མྱོང་མེད་པའི་ཆེས་མཐོའི་ལྷན་ཚོགས་ཡོང་རྒྱུའི་རེ་བ་ཇེ་བཟང་དུ་ཕྱིན་པ་ཞིག་ཡིན་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ད་རེས་བྱང་ཀོ་རི་ཡའི་གཞུང་གིས་ལྷོ་ཀོ་རི་ཡ་ལ་སོགས་པ་རྒྱལ་ཁབ་གསུམ་པ་ཞིག་བརྒྱུད་ནས་མ་ཡིན་པར། སོ་སོ་རང་གིས་ཐད་ཀར་ཨ་མི་རི་ཀའི་གཞུང་དང་འབྲེལ་བ་བྱས་ཏེ། རང་གི་རྡུལ་ཕྲན་གྱི་མཚོན་ཆའི་ལས་གཞིའི་ཐད་ཨ་མི་རི་ཀའི་སྲིད་འཛིན་དང་ཐད་ཀར་གྲོས་མོལ་བྱ་རྒྱུར་གྲ་སྒྲིག་ཡིན་ལུགས་བརྗོད་པ་དེ། གྲོས་མོལ་དེ་འདྲ་ཞིག་གི་ཆེད་དུ་ད་ལྟ་གྲ་སྒྲིག་བྱེད་བཞིན་པའི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཆབ་སྲིད་འཛིན་སྐྱོང་ཁང་གི་འབྲེལ་ཡོད་ལས་སྣེ་ཚོའི་ཁྲོད་དུ། བྱང་དང་གྲོས་མོལ་བྱ་རྒྱུ་དེ་བྱེད་རིན་ཆོག་པ་ཞིག་ཆགས་རྒྱུའི་རེ་བ་དང་གདེང་ཚོད་སྔར་བས་ཆེ་རུ་ཕྱིན་ཡོད་པའི་སྐོར། AFP གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག། རྩ་བའི་སྲིད་འཛིན་ཊམ་སྲིད་གཞུང་གིས་རྒྱུན་རིང་ནས་ནན་བརྗོད་གནང་ཡས་གཅིག་ནི། བྱང་ཀོ་རི་ཡས་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་གྱི་ལས་གཞི་གཉེར་བཞིན་པ་དེ་མཚམས་འཇོག་གཙང་མ་བྱ་རྒྱུའི་ཐད་ལ་གྲོས་མོལ་བྱ་རྒྱུར་གྲ་སྒྲིག་ཡིན་ན་མ་གཏོགས། གཞན་ཡུལ་དེ་དང་གྲོས་མོལ་བྱ་རྒྱུའི་དགོས་པ་རྒྱུ་མཚན་གང་ཡང་མེད་ཅེས་བརྗོད་ཀྱི་ཡོད་པས། དེ་འདྲའི་ལངས་ཕྱོགས་ཤིག་འཛིན་བཞིན་པའི་མུར་ལ། ཟླ་བ་སྔོན་མ་ལྷོ་ཀོ་རི་ཡའི་གཞུང་འབྲེལ་སྐུ་ཚབ་ཚོགས་པ་ཞིག་བརྒྱུད་ནས། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་མི་རི་ཀའི་སྲིད་འཛིན་དང་ཐད་ཀར་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་པའི་ལན་ཞིག་བསྐུར་ཡོད་པ་དེ་ལ། སྲིད་འཛིན་ཊམ་གྱིས་རང་གི་ཐབས་ཇུས་དྲི་ཡུལ་སོགས་སུ་ལ་ཡང་གོ་བསྡུར་མ་གནང་བར། སྐབས་དེ་རང་དུ་ལམ་འབྲས་དང་ལེན་གནང་སྟེ། མི་ཚང་མ་ཧང་སང་དགོས་པ་ཞིག་བྱུང་ཡོད་པ་རེད། ཡིན་ན་ཡང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རང་གི་ས་ནས་ཐད་ཀར་དེའི་སྐོར་ལ་གནས་ཚུལ་གང་ཡང་གོ་ཐོས་བྱུང་མེད་པ་མ་ཟད། བྱང་ཀོ་རི་ཡའི་གཞུང་གི་ཕྱོགས་ནས་ཀྱང་དེའི་ཐད་ཡོངས་གྲགས་ཀྱི་གཏམ་བཤད་གང་ཡང་སྤེལ་མེད་སྟབས། བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་གྲོས་འཆར་དེ་དངོས་འབྲེལ་ལྷག་བསམ་རྣམ་དག་ཅིག་ཨེ་ཡིན་བསམ་པའི་མི་རྣམས་ཀྱི་སེམས་ལ་བློ་དོགས་སྐྱེ་གཞི་ཞིག་བྱུང་སྟེ། ཡུལ་གྲུ་གཉིས་ཀྱི་ཆེས་མཐོའི་ལྷན་ཚོགས་དེ་དངོས་འབྲེལ་ཡོང་ཐུབ་ཨེ་ཡོང་བསམ་པ་ཞིག་ཀྱང་བྱུང་ཡོད་པ་རེད། དེ་ལྟར་ན་རེས་གཟའ་ཉི་མའི་ཉིན་སྲིད་འཛིན་ཊམ་སྲིད་གཞུང་གི་ལས་སྣེ་གཅིག་གིས་ AFP གསར་སྤེལ་ཁང་ལ། ཀིམ་ཇོང་ཨུན་གྱིས་ཀོ་རི་ཡ་ཕྱེད་གླིང་གི་ནང་རྡུལ་ཕྲན་གྱི་མཚོན་ཆ་མེད་པ་བཟོ་རྒྱུའི་ཐད་ཨ་མི་རི་ཀའི་སྲིད་འཛིན་དང་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་པ་དངོས་འབྲེལ་ཡིན་ཞེས་བརྗོད་འདུག་ཅེས་དང། ཡང་ལས་སྣེ་གཞན་ཞིག་གིས། གནས་ཚུལ་དེ་ནི་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཕན་ཚུན་ཐད་ཀར་འབྲེལ་མོལ་བྱས་པའི་སྐབས་བྱུང་བ་ཞིག་རེད་འདུག་ཅེས་བརྗོད་ཡོད་པ་རེད། གཞུང་འབྲེལ་མི་སྣ་དེ་གཉིས་ཀས་རང་གི་མིང་བེད་སྤྱོད་བྱེད་མི་ཆོག་པའི་ཆ་རྐྱེན་བཏོན་ཏེ་གནས་ཚུལ་དེ་བཤད་པ་ཞིག་ཡིན་པ་དང་། ཡུལ་གྲུ་གཉིས་ཀྱི་གཞུང་འབྲེལ་མི་སྣའི་ཐད་ཀའི་གྲོས་མོལ་དེ་ཚོ་ག་དུས་བྱུང་བ་ཡིན་དང་གང་དུ་བྱུང་བ་ཡིན་པའི་སྐོར་འགྲེལ་བརྗོད་གང་ཡང་བྱས་མེད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱི་ཆེས་མཐོའི་ལྷན་ཚོགས་ཀྱི་གྲ་སྒྲིག་བྱ་རྒྱུའི་ཆེད་དུ། ཡུལ་གྲུ་གཉིས་ཀྱི་འབྲེལ་ཡོད་མི་སྣ་ཕན་ཚུན་གསང་བའི་སྒོ་ནས་ཐད་ཀར་གྲོས་མོལ་བྱེད་བཞིན་པ་རེད་ཅེས་ཨ་མི་རི་ཀའི་ CNN བརྙན་འཕྲིན་ཁང་གིས་གནས་ཚུལ་སྤེལ་བ་དང་སྦྲགས། གསང་བའི་གྲོས་མོལ་དེ་ཚོ་བྱེད་མཁན་ནི་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་གསང་བའི་མི་སྣ་ཡིན་པ་འགྲེལ་བརྗོད་བྱས་པ་དང་འབྲེལ། ཁོང་ཚོས་རིང་མིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་དང་བྱང་ཀོ་རི་ཡའི་གསང་ཉུལ་ལས་ཁང་གི་སྤྱི་ཁྱབ་ཀྱི་དབར་གྲོས་མོལ་བྱ་རྒྱུའི་རྨང་གཞིའི་ལས་དོན་ཁག་བྱེད་བཞིན་པ་རེད་ཅེས་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་དེ་གྲས་ཀྱིས་བརྗོད་པ་ཁུངས་དྲངས་ཏེ་གནས་ཚུལ་སྤེལ་ཡོད་པ་རེད། གནས་ཚུལ་དེ་ནང་ད་དུང་མུ་མཐུད་དེ། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་ཆེས་མཐོའི་ལྷན་ཚོགས་དེ་སྤྱི་ཟླ་ལྔ་པའི་ཟླ་མཇུག་གམ། ཡང་ན་དྲུག་པའི་ནང་ལ་ཡོང་སྲིད་པ་དང་། ཆེས་མཐོའི་ལྷན་ཚོགས་བྱ་ཡུལ་ནི། སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་ཡིན་སྲིད་ལུགས་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་དེ་གྲས་ཀྱིས་འགྲེལ་བརྗོད་བྱེད་ཀྱི་ཡོད་པའི་སྐོར་ལ་ཡང་གནས་ཚུལ་སྤེལ་ཡོད་པ་རེད། འདི་ VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཐའེ་ཝན་གྱིས་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་སྲིད་འཛིན་ཌོ་ནལ་ཊམ་གྱིས་རོགས་རམ་གནང་རྒྱུའི་ཞལ་བཞེས་གནང་ཡོད་པར་བརྟེན། རྒྱ་ནག་དང་ཐའེ་ཝན་དབར་གྱི་མི་མཐུན་པའི་འཐེན་འཁྱེར་དེ་ཤུགས་ཆེ་རུ་འགྲོ་གི་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་གཞུང་གཉེར་གསར་འགྱུར་ལས་ཁང་གིས་སྤེལ་བའི་གནས་ཚུལ་ལྟར་བྱས་པ་ཡིན་ན། ཐའེ་ཝན་གྱིས་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རོགས་རམ་གནང་རྒྱུའི་ཞལ་བཞེས་གནང་ཡོད་པ་དེས། རྒྱ་ནག་དང་ཐའེ་ཝན་དབར་གྱི་མི་མཐུན་པའི་འཐེན་འཁྱེར་དེ་ཤུགས་ཆེ་རུ་འགྲོ་སྲིད་པ་ཞིག་ཡིན་འདུག། སྲིད་འཛིན་ཊམ་མཆོག་གིས་ཐའེ་ཝན་གྱིས་རྒྱ་ནག་གི་དྲག་ཤུགས་ལ་གདོང་ལེན་བྱ་རྒྱུར། ཨ་རིའི་སྲུང་སྐྱོབ་ཀྱི་བཟོ་ཚོང་ལས་ཁང་ཚོས་ཐའེ་ཝན་ལ་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་འཕྲུལ་ལས་རིག་རྫས་མཁོ་སྤྲོད་བྱེད་ཆོག་པའི་བཀའ་འཁྲོལ་ཆོག་མཆན་གནང་བཞག། དེང་སང་ཨ་མི་རི་ཀ་དང་རྒྱ་ནག་གི་དབར་ཚོང་འབྲེལ་གྱི་ཐོག་ནས་མི་མཐུན་པའི་འཐེན་འཁྱེར་ཤུགས་ཆེ་ནས་ཆེ་རུ་འགྲོ་བཞིན་པའི་སྐབས་འདིར། སྲིད་འཛིན་ཊམ་གྱི་ཐག་གཅོད་དེས་ཨ་མི་རི་ཀས་ཐའེ་ཝན་གྱི་ཆབ་སྲིད་ཀྱི་ཐོག་ནས་ཁེ་ཕན་རག་ཐབས་གནང་ན་འགྲིག་གི་མེད་པའི་ཉེན་བརྡ་བཏང་བཞག། ཐའེ་ཝན་གྱིས་དེ་སྔོན་ཕྱི་ལོ་1969འི་ལོར་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་ཨ་མི་རི་ཀས་རོགས་རམ་བྱེད་དགོས་པའི་འབོད་སྐུལ་ཐོག་མ་བྱས་ཡོད་རུང་། ཡིན་ན་ཡང་སྐབས་དེར་ཐའེ་ཝན་གྱིས་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་རྒྱ་ནག་གིས་དགག་བྱ་ཤུགས་ཆེ་བརྒྱབ་ཡོད་པས། ཨ་མི་རི་ཀ་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་རོགས་རམ་བྱ་རྒྱུར་མོས་མཐུན་བྱས་མེད་པ་དང་། སྲིད་འཛིན་ཇོརྗ་ཌབ་ལུ་བུཤ་མཆོག་གི་སྲིད་གཞུང་གིས་ཐའེ་ཝན་ལ་རྡོ་སྣུམ་ཌི་ཟེལ་དང་ད་ག་ནང་བཞིན་གློག་གི་བཀོལ་སྤྱོད་བྱས་པའི་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་རོགས་རམ་བྱེད་ཆོག་གི་རེད་ཅེས་གསུངས་ཏེ་བཀའ་མོལ་གནང་བ་དེ་ཚོར་གྲུབ་འབྲས་གང་འཚམ་ཞིག་སོན་པའི་སྐབས། ན་ནིང་ཐའེ་ཝན་གྱིས་རང་ཉིད་ཀྱི་འཕྲུལ་ལས་རིག་རྩལ་བེད་སྤྱོད་བྱས་ཏེ་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུའི་ལས་འཆར་ཞིག་འགོ་འཛུགས་བྱས་ཡོད་རེད། ཐའེ་ཝན་གྱིས་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་སྲིད་འཛིན་ཁྲམ་མཆོག་གིས་རྒྱབ་སྐྱོར་གནང་རྒྱུའི་གསལ་བསྒྲགས་གནང་པ་དེར། ཐའེ་ཝན་གྱི་སྲིད་འཛིན་ལྕམ་ཙའེ་ཨིང་ཝེན་མཆོག་གིས་ཐུགས་རྗེ་ཆེ་གསུངས་པ་དང་། ཐའེ་ཝན་གྱི་སྲུང་སྐྱོབ་ལས་ཁང་གིས་ཨ་མི་རི་ཀས་རོགས་རམ་གནང་རྒྱུའི་ཐག་གཅོད་གནང་པ་དེ་ངོ་མཚར་ཆེ་བའི་བཟང་ཕྱོགས་ཀྱི་གནས་ཚུལ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཏེ་བསྔགས་བརྗོད་བྱས་བཞག་ཐའེ་ཝན་གྱི་སྲུང་སྐྱོབ་བློན་ཆེན་ཟུར་པ་ཨན་ཌྲུ་ཡང་གིས་དབྱིན་ཇིའི་གསར་ཤོག་The Telegraph ལ་གཏམ་བཤད་ཅིག་བྱས་པའི་སྐབས་ལ། ཐའེ་ཝན་གྱིས་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་ཨ་མི་རི་ཀས་རོགས་རམ་བྱ་རྒྱུའི་ཐག་གཅོད་བྱས་པ་དེ་ནི་གལ་ཆེའི་གོམ་བགྲོད་ཞིག་རེད་ཅེས་བཤད་འདུག་ཡིན་ན་ཡང་ཐའེ་ཝན་རྒྱ་ནག་གི་གྱེན་ལོག་ཞིང་ཆེན་ཞིག་ལ་བརྩི་མཁན་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་དང་གཞུང་འབྲེལ་དཔོན་རིགས་ཚོས་ཨ་མི་རི་ཀའི་ཐག་གཅོད་དེ་ནི་རྒྱ་ནག་གི་ནང་དོན་སྲིད་བྱུས་ལ་ཐེ་བྱུས་བྱས་པ་ཞིག་ཡིན་ལུགས་བཤད་དེ་ངོ་རྒོལ་བྱས་བཞག་རྒྱ་ནག་གི་གཞུང་གཉེར་དབྱིན་ཇིའི་གསར་ཤོག་ Global Times གིས་རྒྱ་ནག་སྐམ་ས་ཆེན་མོས་རིང་པོར་མ་ཐོགས་པར་ཐའེ་ཝན་དང་མཉམ་དུ་དྲག་པོའི་འཐབ་འཛིང་བྱེད་དགོས་འདུག་ཅེས་བཤད་བཞག་ཐའེ་ཝན་གྱིས་མཚོ་འོག་གྲུ་གཟིངས་དང་། དམག་གྲུ་བཅུ་ཕྲག་གཅིག་གི་སྡེ་ཚན་ཞིག་བཟོ་སྐྲུན་བྱ་རྒྱུའི་འཆར་གཞི་འདིང་གི་ཡོད་པ་དང་། ཐའེ་ཝན་གྱིས་མཚོ་འོག་གྲུ་གཟིངས་བཟོ་འདོན་བྱ་རྒྱུར་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཚོས་རྒྱབ་སྐྱོར་བྱེད་ཆོག་པའི་སྲིད་འཛིན་ཁྲམ་གྱི་བཀའ་འཁྲོལ་ཆོག་མཆན་དེ་ནི་ཁོང་གིས་ཟླ་བ་སྔོན་མ་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཚོ་ཐའེ་ཝན་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་འཐུས་ཆོག་པའི་བཀའ་འཁྲོལ་ཆོག་མཆན་གནང་བའི་རྗེས་ལ་གནང་བ་ཞིག་ཡིན་པ་དང་། ཨ་མི་རི་ཀ་དང་ཐའེ་ཝན་གྱི་དཔོན་རིགས་ཚོ་ཡུལ་གྲུ་ཕན་ཚུན་གྱི་ནང་ལ་ལྟ་སྐོར་བྱེད་ཆོག་པའི་བཀའ་འཁྲོལ་ཆོག་མཆན་གནང་བའི་སྐབས་ལ་རྒྱ་ནག་གིས་དེར་ངོ་རྒོལ་ཤུགས་ཆེ་བྱས་ཡོད་རེད། ཨ་མི་རི་ཀས་དེ་སྔོན་ཕྱི་ལོ་1979ལོར་ཐའེ་ཝན་དང་མཉམ་དུ་ཕྱི་འབྲེལ་གཞུང་ཚབ་འཇོག་རེས་ཀྱི་འབྲེལ་བ་མཚམས་འཇོག་བྱས་ཡོད་རུང་། ཡིན་ན་ཡང་ཐའེ་ཝན་དང་མཉམ་དུ་ཚོང་འབྲེལ་གྱི་འབྲེལ་ལམ་མུ་མཐུད་རྒྱུན་འཛིན་བྱ་རྒྱུའི་ཐག་གཅོད་བྱས་ཡོད་པའི་ཐོག་ལ་ཐའེ་ཝན་ལ་དྲག་ཆས་གོ་མཚོན་མུ་མཐུད་དེ་ཚོང་སྒྱུར་བྱས་ཡོད་རེད། ལྕམ་ཚའེ་ཨིང་ཝེན་གཞེས་ནིང་ཕྱི་ལོ་2016གི་ལོར་ཐའེ་ཝན་གྱི་སྲིད་འཛིན་གྱི་མཚན་གནས་འགན་བཞེས་གནང་པ་ནས་བཟུང་སྟེ་ཁོང་གིས་རྒྱལ་ནང་དུ་དྲག་ཆས་གོ་མཚོན་བཟོ་འདོན་གནང་རྒྱུ་དབུ་འཛུགས་གནང་ཡོད་པ་དང་། ཨ་མི་རི་ཀས་ད་རེས་ཐའེ་ཝན་ལ་མཚོ་འོག་གྲུ་གཟིངས་བཟོ་འདོན་བྱས་པའི་རིག་རྩལ་མཁོ་སྤྲོད་བྱ་རྒྱུའི་ཐག་གཅོད་བྱས་པ་དེས་ཐའེ་ཝན་གྱིས་རང་ཉིད་སྲུང་སྐྱོབ་བྱ་རྒྱུར་ཕན་ཐོགས་ཡོང་རྒྱུ་ཙམ་མ་ཟད། མངའ་ཁུལ་འདིའི་བདེ་འཇགས་སྲུང་སྐྱོབ་དང་བརྟན་ལྷིང་ལ་ཡང་ཕན་ཐོགས་དགེ་མཚན་ཆེན་པོ་ཡོང་གི་རེད་ཅེས་གསུངས་འདུག། འདི་ VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་སི་ཀོ་ཊི་ལེན་ཌི་གི་ཆབ་སྲིད་འགོ་ཁྲིད་ནི་ཀོ་ལ་སི་ཊར་གྱོན་ལ། ཁོང་ད་རེས་རྒྱ་ནག་ལ་བསྐྱོད་པའི་སྐབས་སུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ངེས་པར་གླེང་མོལ་གནང་དགོས་པའི་སྐུལ་མ་བྱས་ཡོད་པའི་སྐོར། རྒྱལ་སྤྱིའི་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། སི་ཀོ་ཊི་ལེན་ཡི་ཆབ་སྲིད་འགོ་ཁྲིད་ལྕམ་ནི་ཀོ་ལ་སི་ཊར་ཇན་ད་ལྟའི་སྐབས་འདིར་རྒྱ་ནག་གི་ནང་ལ་ཉིན་གྲངས་ལྔའི་འཚམས་འདྲི་ལྟ་སྐོར་ཆེད་འབྱོར་ཙམ་ཡིན་པ་དང་། ད་རེས་ཁོང་གིས་རྒྱ་ནག་གི་འཚམས་གཟིགས་སྐབས་སུ་གཙོ་བོ་འབྲེལ་ཡོད་ཡུལ་གཉིས་ཀྱི་དབར་ཚོང་ལས་དང་མ་རྩ་འཛུགས་འཇོག་འཕྲུལ་རིག་གསར་གཏོད་དང་འབྲེལ་བའི་གནད་དོན་སྣ་མང་ཞིག་གི་ཐོག་ལ་འབྲེལ་ཡོད་མི་སྣ་དང་ཐུག་འཕྲད་ཀྱིས་གོ་བསྡུར་གནང་རྒྱུ་ཡིན་པ་རེད། དེ་དང་ཕྱོགས་མཚུངས་སི་ཀོ་ཊི་ལེན་གྱི་གཞུང་གིས་རྒྱ་ནག་གི་ཁེ་ལས་ཚོང་སྡེ་གང་འདྲ་ཞིག་དང་མཉམ་དུ་ཚོང་ལས་ཐོག་གོ་བསྡུར་དང་གྲོས་འཆམ་བྱེད་པའི་བརྒྱུད་རིམ་གྱི་ནང་ལ། སི་ཀོ་ཊི་ལེན་ཡི་མི་མང་ཚོས་ཧ་ཅང་རྩ་ཆེ་དང་དོན་གཉེར་བྱེད་པའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དང་ལེན་བྱེད་པའི་རྩ་དོན་དེ་ངེས་པར་དུ་སྙིང་ལ་བཅངས་པའི་ཐོག་ནས་འབྲེལ་ཡོད་རྒྱ་ནག་གི་འགོ་ཁྲིད་དང་ཁེ་ལས་ཚོང་སྡེ་ཁག་གི་འགོ་གཙོ་ཚོ་དང་གོ་བསྡུར་བྱེད་དགོས་པ་ཞིག་ཆགས་ཡོད་འདུག། དེ་ཡང་ད་རེས་ལྕམ་ནི་ཀོ་ལ་སི་ཊར་ཇན་རྒྱ་ནག་ལ་གཞུང་འབྲེལ་ཕྱོགས་བསྐྱོད་གནང་བའི་སྔོན་ལ། ཁོང་ནས་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་སྟེ། སི་ཀོ་ཊི་ལེན་ནང་གི་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ལས་འཆར་འགན་འཛིན་ནོར་མིན་མེག་ཁོ་ལོབ་ལ་གཞུང་འབྲེལ་གྱི་ཐོག་ནས་ཆེད་དུ་མངགས་ནས་མགྲོན་འབོད་བྱས་ཏེ། ཁོང་གི་འཁྲིས་ནས་རྒྱ་ནག་ཐད་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བློ་འཚབ་བྱེད་གཞིའི་གནད་དོན་ཇི་ཡོད་ཐད་ཉན་བཞེས་གནང་ཡོད་པ་ལྟར། དེའི་སྐབས་སུ་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ས་གནས་ཀྱི་ལས་འཆར་འགན་འཛིན་དེ་ཡིས་ཁོང་ལ། རྒྱ་ནག་ནི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་མཁན་རྒྱལ་ཁབ་གཙོ་བོ་ཞིག་ཡིན་པ་དང་། རྒྱ་ནག་གི་ནང་ལ་ལོ་ལྟར་མི་1000་ལྷག་ལ་ཉེས་པ་སྲོག་ཐོག་གཏོང་བ་འདི་ནི། འཛམ་གླིང་ཁྱོན་ཡོངས་ཀྱི་ནང་ལ་སྲོག་ཐོག་ཉེས་ཆད་བཀལ་བའི་གྲངས་འབོར་ལས་མང་བ་ཡིན་པ་དང་། དེ་བཞིན་རྒྱ་ནག་གིས་མི་དམངས་ཀྱི་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་། ཆོས་དད་རང་དབང་སོགས་ལ་དམ་དྲག་དང་དྲག་གནོན་བྱེད་བཞིན་པ་དང་ཕྱོགས་མཚུངས། བཙོན་འཇུག་འོག་ཡོད་པའི་བཙུན་པའི་གནས་སྟངས་ཀྱང་ཐ་ཞན་ཡིན་པ་དང་། དེ་བཞིན་སྤྱི་ཚོགས་དྲ་རྒྱའི་ཐོག་དམ་དྲག་གནོན་སྡོམ་དང་། རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་མཁན་ཐོག་ལ་དམ་དྲག་བྱས་དང་བྱེད་བཞིན་པ་སོགས། མདོར་ན། རྒྱ་ནག་གིས་སོ་སོའི་མི་དམངས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་ཚབས་ཆེན་བཏང་དང་གཏོང་བཞིན་པའི་གནས་སྟངས་ནི་ཡོད་མུས་ཡིན་པར་སོང་། འགྲོ་བ་མིའི་ཐོབ་ཐང་ལ་ཧ་ཅང་གནད་འགག་དང་བརྩི་མཐོང་ཞུ་མཁན་སི་ཀོཊ་ལེན་ཡི་གཞུང་ནས། རྒྱ་ནག་ནང་ལ་ཚོང་ལས་སོགས་ཀྱི་འབྲེལ་ལམ་ག་རེ་བྱས་ཀྱང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་མཁན་དང་མཉམ་དུ་གྲོས་མཐུན་དང་འབྲེལ་ལམ་འཇོག་རྒྱུ་མེད་པའི་སྐུལ་མ་ནན་ཏན་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ལྕམ་སི་ཊར་ཇན་གྱིས་ཀྱང་། ཁོང་གིས་རྒྱ་ནག་དང་མཉམ་དུ་ཚོང་ལས་གཙོ་བོར་གྱུར་པའི་རིག་གཞུང་དང་ཤེས་རིག་ཚན་རིག་སོགས་གནད་དོན་མང་པོ་ཞིག་གི་ཐོག་ལ་མཉམ་ལས་བྱེད་འདོད་ཡོད་པ་གསལ་སྟོན་དང་འབྲེལ། དེ་དག་ནི་ཕྱོགས་གཉིས་ཀའི་མི་མང་ལ་ཕན་ཐོགས་ཡོད་པ་ཞིག་ཡིན་དགོས་པར་གལ་ཆེར་བརྩིས་པ་མ་ཟད། ཁོང་ནས་རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཁག་ངེས་པར་གླེང་རྒྱུ་ཡིན་ཞེས་བརྗོད་པ་དང་། ཡང་དེའི་རྗེས་སུ་ཁོང་གིས་STV་གསར་འགྱུར་ལས་ཁང་གིས་བཅར་འདྲི་ཞུས་པའི་ལན་དུ་ཡང་། ཁོང་ནི་འགྲོ་བ་མིའི་ཐོབ་ཐང་ལ་ཡིད་ཆེས་བརྟན་པོ་བྱེད་མཁན་ཞིག་ཡིན་པ་དང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གང་དུ་དང་ག་པར་བཏང་བ་ཡིན་ན། དེར་ཁོང་གིས་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་ཅེས་བརྗོད་པ་མ་ཟད། རྒྱ་ནག་དང་མཉམ་དུ་ཚོང་ལས་རྒྱ་སྐྱེད་ཤུགས་ཆེ་གཏོང་འདོད་ཡོད་པའི་ཐོག་ལ། ང་ཚོས་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་ལ་དུས་རྟག་ཏུ་ཞེ་འགྲིག་གིས་སྣང་མེད་གཏོང་གི་མ་རེད་ཅེས་གསུངས་འདུག་པ་དང་དུས་མཚུངས། ཁ་སང་པེ་ཅིང་ནང་ཁོང་དང་རྒྱ་ནག་གི་སྲིད་བློན་གཞོན་པ་ཧུའུ་ཞུང་ཧྭ་དང་ཐུག་འཕྲད་བྱུང་བའི་རྗེས་ལ་ལྕམ་སི་ཊར་ཇན་གྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་། ང་ཚོས་རྒྱ་ནག་དང་མཉམ་དུ་འབྲེལ་བ་བྱེད་པའི་འཐབ་ཇུས་ཀྱི་རྟེན་གཞི་དེ་ནི། འདྲ་མཉམ་གྱི་གོ་སྐབས་གོང་འཕེལ་གཏོང་ཡ་དང་། འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་དང་། སྤྱི་ཚོགས་ཀྱི་རྩ་འཛིན་དམ་བཅའ་དང་ཁྲིམས་ལུགས་བཅས་པར་བརྩི་བཀུར་དང་ལེན་བྱེད་ཡ་དེ་ཡིན་པ་ལྟར། ད་རེས་ང་དང་རྒྱ་ནག་གི་དཔོན་རིགས་དེ་དང་མཉམ་དུའང་གོང་ཞུས་གནད་དོན་དེ་ཚོར་གཞི་བཞག་པའི་ཐོག་ནས་ཕན་ཚུན་གྱི་འབྲེལ་ལམ་ཇེ་བཟང་དུ་གཏོང་ཕྱོགས་ཐད་ལ་གོ་བསྡུར་བྱས་པ་ཡིན་ཞེས་བརྗོད་འདུག། དེ་ལྟར་ཡིན་ན་ཡང་སི་ཀོཊ་ལན་གྱི་གུ་ཡངས་དམངས་གཙོ་ཚོགས་པའི་འགོ་ཁྲིད་ཝི་ལི་རེ་ནི་ཡིས། ལྕམ་དེར་དོགས་ཟོན་དང་བཅས། ཁོང་གིས་ད་རེས་རྒྱ་ནག་གི་དཔོན་རིགས་དང་གླེང་མོལ་གནང་ལུགས་བརྗོད་པ་དེ་ཚོའི་ཐོག་ལ་ཕྱི་གསལ་ནང་གསལ་ངེས་པར་བཟོ་དགོས་ཀྱི་ཡོད་ཅེས་དགོས་འདུན་བཏོན་འདུག། ཡང་དེའི་རྒྱུ་མཚན་གཙོ་བོ་དེ་ནི། ད་ནས་ལོ་གཅིག་གི་སྔོན་ལ་ལྕམ་དེ་ཡིས་རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་མཁན་ཁེ་ལས་ཚོང་སྡེ་ཞིག་དང་མཉམ་དུ་ཚོང་ལས་ཤུགས་ཆེ་གཉེར་རྒྱུའི་གྲོས་མཐུན་བཞག་པ་དེའི་མཇུག་འབྲས་ལ། སི་ཀོཊ་ལན་གཞུང་ཧ་ཅང་ངོ་ཚ་ཁ་སྐྱེངས་དུ་གྱུར་བའི་གནས་ཚུལ་བྱུང་བ་དེ་ལས་ཡིན་པ་རེད། ད་རེས་སྤྱི་ཟླ་4་པ་འདིའི་ཚེས་9་ནས་13་བར་གྱི་དུས་ཡུན་ནང་སི་ཀོཊ་ལན་ཡི་འགོ་ཁྲིད་དེ་པེ་ཅིང་དང་ཤང་ཧའེ། ཧོང་ཀོང་བཅས་སུ་ཉིན་གྲངས་ལྔའི་རིང་ལ་གཞུང་འབྲེལ་གྱི་ཕྱོགས་བསྐྱོད་གནང་གི་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་ལ་སྒོ་ཁྲལ་བཀལ་རྒྱུའི་བརྒྱུད་ནས་རྒྱ་ནག་གི་ཚོང་ལས་ལག་བསྟར་བྱེད་ཕྱོགས་ལ་ཉེན་བརྡ་གཏོང་གི་ཡོད་ལུགས་སྲིད་འཛིན་ཊམ་གྱི་དཔལ་འབྱོར་འཐབ་ཇུས་འབྲེལ་ཡོད་ལེ་རི་ཀུད་ལོབ་ཡིས་ཁ་ས་རེས་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་CNBC་བརྙན་འཕྲིན་ལས་ཁང་ལ་འགྲེལ་བརྗོད་གནང་བ་དང་སྦྲགས། རྒྱ་ནག་གིས་ལོ་བཅུ་ཕྲག་འགའ་ཤས་རིང་ཚོང་ལས་ཀྱི་བྱ་བ་མ་རུང་བ་ཁོ་ན་བྱས་ཡོད་པའི་སྐྱོན་བརྗོད་ཤུགས་ཆེ་གནང་བའི་གནས་ཚུལ་ཞིག་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་ཐོག་ཚད་བཀག་དམ་དྲག་བྱ་རྒྱུའི་ཆ་ཤས་སུ་ཨ་མི་རི་ཀའི་ཌོ་ནལ་ཊམ་འཛིན་སྐྱོང་ཁང་གིས་དམིགས་འབེན་བྱས་པའི་ཆ་ཤས་སུ། བདུན་ཕྲག་སྔོན་མ་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་གི་ཐོ་གཞུང་གསལ་སྟོན་གནང་ཡོད་པ་དང་། གོང་ཞུས་ཀྱི་གསལ་བསྒྲགས་གནང་མ་ཐག་ཨེ་ཤི་ཡའི་རྒྱལ་ཁབ་རྒྱ་ནག་གིས་སྒོ་ཁྲལ་འཕར་མ་འགེལ་རྒྱུའི་གསལ་བསྒྲགས་ཡང་བྱས་ཡོད་པ་རེད་འདུག། ཚོང་ལས་ཀྱི་བསམ་ཚུལ་ཕྱོགས་འགལ་ཐོག་ཁ་སང་གཟའ་ཟླ་བའི་ཉིན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ལྷན་ཁང་གིས་ཨ་མི་རི་ཀར་སྐྱོན་བརྗོད་བྱས་ཏེ། ད་ལྟའི་གནས་སྟངས་འོག་གྲོས་མོལ་ཡོང་ཐབས་བྲལ་ཡོད་པའི་སྐོར་བརྗོད་འདུག། དེ་ཡང་ཁ་སང་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གི་དཔལ་འབྱོར་སློབ་སྟོན་པ་ལེ་རི་ཁུ་ཏློ་ཡིས་མགོ་འབྲེལ་འགལ་བའི་བརྒྱུད་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་རྒྱ་ནག་གི་ཚོང་ལས་ལག་བསྟར་བྱ་ཕྱོགས་ལ་ཉེན་བརྡ་བཏང་གི་ཡོད་པའི་སྐོར་བརྙན་འཕྲིན་ལས་ཁང་CNBC་ལ་འགྲེལ་བརྗོད་གནང་ཡོད་པ་དང་ཆབས་ཅིག་གཞན་ལ་མེད་པ་དང་སྲིད་འཛིན་ཁོང་ལ་སྒེར་ཚིགས་ཡོད་པ་དང་གནད་དོན་འདི་ཁོང་གིས་མང་ཚོགས་སྟེང་གླེང་སློང་གནང་བའི་བརྒྱུད་མགོ་འབྲེལ་འགལ་རྒྱུ་ཚུད་སྲིད་པའི་བརྒྱུད་རིམ་བཀོད་སྒྲིག་གནང་རྒྱུ་དང་དེ་མང་ཆེ་བར་གྲོས་མོལ་བྱ་རྒྱུའི་རེ་བ་གནང་གི་ཡོད་པ་དང་ཚོང་གི་གནད་དོན་ཐོག་རྒྱ་ནག་གིས་ལོ་ངོ་བཅུ་ཕྲག་མང་པོའི་རིང་ཚུལ་མིན་གྱི་བྱ་སྤྱོད་ལག་བསྟར་བྱས་ཡོད་པ་དེར་སྲིད་འཛིན་ཏྲམ་གྱིས་ཡ་ལན་གནང་གི་ཡོད་པའི་སྐོར་ཨ་མི་རི་ཀའི་མ་རྐང་ཁྲོམ་རའི་དཔལ་འབྱོར་རིག་པ་བ་ཟུར་པ་སྐུ་ཞབས་ཁུ་ཏློ་ཡིས་གསུངས་པའི་ཐོག་ང་ཚོས་དེ་ལྟར་བྱེད་དགོས་པའི་དུས་ལ་བབ་ཡོད་པའི་སྐོར་ཁ་སྣོན་དུ་འགྲེལ་བརྗོད་གནང་ཡོད་པ་རེད་འདུག་སུ་རུང་ཞིག་གིས་བྱེད་དགོས་པ་དང་སུ་རུང་ཞིག་གིས་ད་ཆ་རྒྱ་ནག་ཁྱེད་ཚོ་འཛམ་གླིང་གི་དཔལ་འབྱོར་སྐྱོ་བའི་རྒྱལ་ཁབ་གསུམ་པ་མིན་པར་ད་ཆ་ཁྱེད་རང་ཚོ་འཛམ་གླིང་ནང་དཔལ་འབྱོར་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ཨང་རིམ་དང་པོའི་གྲལ་དུ་ཡོད་པར་སོང་དེ་ནང་བཞིན་ལག་བསྟར་བྱེད་དགོས་ཡོད་པའི་སྐོར་ཨ་མི་རི་ཀའི་ཕོ་བྲང་དཀར་པོའི་དཔལ་འབྱོར་སློབ་སྟོན་པ་ལེ་རི་ཁུ་ཏློ་ཡིས་འགྲེལ་བརྗོད་གནང་བ་མ་ཟད། སྲིད་འཛིན་མཆོག་གིས་རང་ཉིད་དང་ཨ་མི་རི་ཀའི་ཆེད་ལངས་ཕྱོགས་མཁྲེགས་པོ་འཛིན་དགོས་པའི་སྐོར་སྐུ་ཞབས་ཁུ་ཏློ་ཡིས་འགྲེལ་བརྗོད་གནང་ཡོད་པ་རེད་འདུག་ཁ་སང་གཟའ་ཟླ་བའི་སྔ་པོ་སྤྱི་ཚོགས་བརྒྱུད་ལམ་ཊུའི་ཊར་ཐོག་སྲིད་འཛིན་ཌོ་ནལ་ཏྲམ་ཡིས་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་གཉིས་པ་རྒྱ་ནག་གིས་དྲང་བདེན་མ་ཡིན་པའི་ཚོང་ལས་ལག་བསྟར་བྱེད་ཀྱི་ཡོད་པའི་སྐོར་ཡང་བསྐྱར་གསུངས་ཡོད་པ་རེད་འདུག་དེའི་གོང་ཁ་ཉིན་རེས་གཟའ་ཉི་མའི་ཉིན་ཕོག་གསར་འགྱུར་ལས་ཁང་གིས་རེས་གཟའ་ཉི་མའི་གསར་འགྱུར་གྱི་ལས་རིམ་ཐོག་བཅར་འདྲིའི་སྐབས་ཕོ་བྲང་དཀར་པོའི་དཔལ་འབྱོར་སློབ་སྟོན་པ་ལེ་རི་ཁུ་ཏློ་ཡིས་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་ལས་ཀྱི་འཐབ་རྩོད་ཡོང་རྒྱུའི་ཉེན་ཁ་མེད་པའི་བཀའ་མོལ་གནང་ཡོད་པ་དང་། འོན་ཀྱང་སྒོ་ཁྲལ་གྱི་གནད་དོན་ཐོག་སྲིད་འཛིན་མཆོག་གིས་འུད་ཤོབ་གསུང་གི་མེད་པའི་སྐོར་ཁ་སྣོན་དུ་འགྲེལ་བརྗོད་གནང་འདུག་པ་མ་ཟད། ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་སྐུ་ཞབས་སི་ཊི་ཝན་ནུ་ཆིན་ཡིས་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་ལས་ཀྱི་འཐབ་རྩོད་ཡོང་རྒྱུའི་ཚོད་དཔག་གནང་གི་མེད་པའི་སྐོར་ཁ་ཉིན་རེས་གཟའ་ཉི་མའི་ཉིན་གསུངས་ཡོད་པ་རེད་འདུག་སྲིད་འཛིན་ཏྲམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་དང་ཚོང་ལས་འབྲེལ་ལམ་གནད་དོན་སྐོར་སྐད་གདངས་ཞི་འཇམ་རུ་གཏོང་རྒྱུའི་ཐབས་ཤེས་བྱས་པའི་སྐབས་ཁ་སང་གཟའ་ཟླ་བའི་ཉིན་མ་ཤེལ་གྱི་རིན་གོང་འཕར་འགྲོ་གི་ཡོད་པའི་གནས་ཚུལ་ཐོན་འདུག་དེ་ལྟར་ཡིན་ནའང་ཁ་སང་གཟའ་ཟླ་བའི་ཉིན་རྒྱ་ནག་གིས་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་ལས་ཀྱི་འཐབ་རྩོད་དེ་ཨ་མི་རི་ཀར་ཁག་དཀྲི་སྐྱོན་བརྗོད་བྱས་པ་མ་ཟད། ད་ལྟའི་གནས་སྟངས་འོག་གྲོས་མོལ་ཡོང་ཐབས་བྲལ་ཡོད་པའི་སྐོར་བསྐྱར་བརྗོད་བྱས་ཏེ། ཨ་སྒོར་ཐེར་འབུམ་མང་པོའི་སྒོ་ཁྲལ་བཀལ་རྒྱུའི་སྡིགས་ར་བསྐུལ་བ་དེར་རྒྱ་ནག་གིས་ཏྲམ་འཛིན་སྐྱོང་ཐོག་སྐྱོན་བརྗོད་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད་འདུག་དེ་ཡང་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་སྐབས་རྒྱ་ནག་ཕྱི་སྲིད་བློན་ཆེན་ལྷན་ཁང་གི་མགྲིན་ཚབ་པ་གེང་ཤུའང་ཡིས་ད་ལྟ་བར་རྒྱ་ནག་དང་ཨ་མི་རི་ཀའི་གཞུང་འབྲེལ་དཔོན་རིགས་ཚོས་ཚོང་ལས་ཀྱི་རྩོད་རྙོག་ཐོག་གྲོས་མོལ་གང་ཞིག་བྱས་མེད་པ་དང་། ད་ལྟའི་གནས་སྟངས་འོག་ཕྱོགས་གཉིས་ནས་གནད་དོན་འདིའི་ཐོག་གྲོས་མོལ་གང་ཞིག་ཡོང་ཐབས་བྲལ་ཡོད་པའི་སྐོར་མགྲིན་ཚབ་པ་གེང་ཤུའང་གིས་ཁ་སྣོན་དུ་བརྗོད་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་པད་མ་མཁས་གྲུབ་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་ཨེ་ཤེ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། པ་ཀི་སི་ཐན་གྱི་པ་ཤི་ཏུན་མི་རིགས་སྤྱི་དང་ལྷག་པར་དུ་ཨབ་གྷ་ནི་སི་ཐན་དང་ས་འདྲེས་འཁེལ་སའི་ས་ཁུལ་རྒྱུད་དུ་གནས་སྡོད་བྱེད་མཁན་རྣམས་ལ་གཞུང་དམག་གིས་དྲག་རྩུབ་བྱས་ཏེ་མི་གང་བྱུང་དམར་བསད་བཏང་བ་དང་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་པ་བཅས་ཀྱི་གནས་ཚུལ་ཡོང་གི་ཡོད་པ་དེ་དག་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ཏེ་པ་ཤི་ཏུན་མང་ཚོགས་སྟོང་ཕྲག་མང་པོས་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་དེའི་སྐོར་ཡུལ་དེའི་བརྙན་འཕྲིན་ལས་ཁང་ཁག་གིས་གསར་འགྱུར་གཅིག་ཀྱང་སྤེལ་མེད་པ་དེར་ཕྱོགས་མང་པོ་ཞིག་ནས་སྐྱོན་བརྗོད་ཡོང་གི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་པ་ཤི་ཏུན་སྲུང་སྐྱོབ་ཀྱི་ལས་འགུལ་ཚོགས་པ་ཞེས་པས་གོ་སྒྲིག་བྱས་ཏེ། གཟའ་འཁོར་འདིའི་རེས་གཟའ་ཉི་མའི་ཉིན་པ་ཀི་སི་ཐན་གྱི་བྱང་ཤར་གྲོང་ཁྱེར་པེ་ཤ་ཝར་གྱི་ནང་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་དེར་བུད་མེད་ཐེ་བའི་མི་གྲངས་སྟོང་ཕྲག་མང་པོས་མཉམ་ཞུགས་བྱས་ཡོད་པ་རེད། ཚོགས་པ་དེ་ནི་པ་ཀི་སི་ཐན་གཞུང་གི་འཛིན་སྐྱོང་འོག་ཡོད་པའི་མཐའ་མཚམས་ཀྱི་ཕྱེད་རང་སྐྱོང་ས་ཁུལ་བདུན་གྱི་གྲས་ལྷོ་ཝ་ཛི་རི་སི་ཐན་ནས་ཡིན་པའི་ན་གཞོན་རང་ལོ་26་ལ་སོན་པ་མན་ཛུར་པ་ཤི་ཏུན་གྱིས་བཙུགས་པ་ཞིག་ཡིན་པ་དང་། ཁོང་གིས་གཟའ་ཉི་མའི་ཉིན་གྱི་མང་ཚོགས་འདུ་འཛོམས་ཀྱི་ཐོག་ལ་གཏམ་བཤད་བྱས་པའི་སྐབས། ང་ཚོ་འདི་གར་འདུ་འཛོམས་བྱེད་དོན་གཙོ་བོ་ནི་རང་ལ་རྩ་ཁྲིམས་ཀྱིས་སྤྲད་པའི་ཐོབ་ཐང་དགོས་ཞེས་དགོས་འདུན་འདོན་རྒྱུའི་ཆེད་དུ་ཡིན་ཞེས་བརྗོད་ཡོད་པ་རེད། ལྷོ་ཀོ་རི་ཡའི་གཞུང་གི་ཁྲིམས་གཏུག་ཁྲིམས་རྩོད་པ་ཚོས་ཡུལ་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལི་མོང་བུག་ཐོག་ལྐོག་རྔན་སྤྲོད་ལེན་དང་སྤྱི་པའི་དངུལ་ཧམ་ཟ་བྱས་པའི་ཐད་པའི་ཁྲིམས་འཛུགས་བྱས་ཡོད་པ་དང་། དེ་ཡང་སྲིད་འཛིན་ཟུར་པ་ལི་མོང་བུག་གིས་ལྷོ་ཀོ་རི་ཡའི་གསང་བའི་ལས་བྱེད་པ་ཞིག་དང་དེ་མིན་སེམས་བཟང་བཟོ་ཚོང་ལས་ཁང་ནས་ཨ་སྒོར་ས་ཡ་10་ལྐོག་རྔན་ལེན་ཡོད་པ་ཉེས་འཛུགས་བྱས་ཡོད་པ་མ་ཟད། སྐུ་ཞབས་ལི་ཡིས་རང་གིས་བདག་གཉེར་གནང་བའི་སྒེར་གྱི་བཟོ་ཚོང་ལས་ཁང་ཞིག་ནས་ཨ་སྒོར་ས་ཡ་33་ཧམ་ཟོས་གནང་ཡོད་པ་ཁྲིམས་གཏུག་པ་ཚོས་འགྲེལ་བརྗོད་གནང་ཡོད་པ་རེད་འདུག། ལྷོ་ཀོ་རི་ཡའི་སྲིད་འཛིན་ཟུར་པ་ལི་མོང་བག་གིས་ཁྲིམས་འཛུགས་དེ་ཚོ་ཆབ་སྲིད་ཡིན་པའི་སྐོར་གསུངས་ཏེ། ནག་ཉེས་གང་ཡང་བྱས་མེད་པའི་འགྲེལ་བརྗོད་གནང་འདུག་པ་དང་། ཁྲིམས་འཛུགས་བྱས་པའི་རྐྱེན་སྐུ་ཞབས་ལི་ཟླ་བ་སྔོན་མ་ནས་བཟུང་དོ་དམ་བཀག་སྐྱིལ་ཁང་ནང་བཀག་ཉར་བྱས་ཡོད་པ་དང་། ཕྱི་ལོ་2008་ནས་2013་བར་ལྷོ་ཀོ་རི་ཡར་དབང་བསྒྱུར་གནང་མཁན་སྐུ་ཞབས་ལི་མོང་བག་སྲིད་འཛིན་ལས་གནས་མ་འཁྱུར་གོང་དང་འཁྱུར་བའི་ལོ་ཤས་རྗེས་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་ནང་ཚུད་པའི་འཚོ་གནས་ཡོད་པའི་ལྷོ་ཀོ་རི་ཡའི་འགོ་ཁྲིད་བཞི་པ་དེ་ཡིན་པ་རེད། ཁོང་གི་རྗེས་སུ་ཕེབས་པའི་སྲིད་འཛིན་ལྕམ་པག་གོན་ཧའེ་ལ་ལྐོག་ཟ་རུལ་སུངས་ཀྱི་གླེང་རྙོག་ལོགས་ཀ་ཞིག་རྐྱེན་ཁ་ཉིན་རེས་གཟའ་པ་སངས་ཉིན་ལོ་ངོ་24་རིང་བཙོན་འཇུག་གི་ཉེས་ཆད་བཏང་ཡོད་པའི་གནས་ཚུལ་ཐོན་འདུག། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འབྲུག་ཡུལ་གྱི་ཡུལ་ལྗོངས་ནི་ཧ་ཅང་མཛེས་སྡུག་ལྡན་ལ། མཁའ་རླུང་ཀྱང་ཧ་ཅང་གཙང་མ་ཡོད་པ་མ་ཟད། མི་རྣམས་ཞི་བདེ་བག་ཕེབས་ངང་གནས་ཡོད་པ་སོགས་ལ་བརྟེན་ནས། ཡུལ་སྐོར་སྤྲོ་འཆམ་པ་མང་པོས་ཡུལ་དེར་འགྲོ་འདོད་ཆེན་པོ་བྱ་ཡུལ་ཞིག་ཆགས་ཡོད་ཀྱང་། ན་ནིང་ནས་བཟུང་འཛམ་གླིང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་རྒྱ་གར་དང་རྒྱ་ནག་གཉིས་ཀྱི་དབར་ས་མཚམས་ཀྱི་རྩོད་གླེང་བྱུང་བར་བརྟེན། འབྲུག་ཡུལ་གྱི་གནས་སྟངས་ལ་བློ་འཚབ་བྱེད་གཞི་ཞིག་ཆགས་ཡོད་པའི་གནས་ཚུལ་ཞིག་གསན་རོགས་གནང་། ཧ་ཅང་མཛེས་སྡུག་ལྡན་པའི་གངས་རི་དང་སྤང་རིས་ཡུལ་ལྗོངས་ཀྱིས་བསྐོར་བའི་འབྲུག་ཡུལ་གྱི་རི་རྩེར། ཧང་སངས་དགོས་པའི་ནང་པའི་དགོན་སྡེ་མང་པོ་བཞེངས་ཡོད་པ་དང་། དེ་བཞིན་རྒྱལ་ཁབ་གཞན་དང་མི་འདྲ་བར། ཡུལ་དེའི་རྒྱལ་ས་ཐིམ་ཕུའི་ནང་རླངས་འཁོར་སོགས་འགྲིམ་འགྲུལ་གྱི་འཚང་ཁ་མེད་པ་དང་། ལམ་གཞུང་ཁག་ཏུ་རླངས་འཁོར་བསྐྱོད་ཆོག་མི་ཆོག་གི་བརྡ་འཕྲིན་གཏོང་མཁན་ནི་ཉེན་རྟོག་པ་ཡིན་པ་ལས་གློག་ཀླད་སོགས་བེད་སྤྱོད་བྱེད་ཀྱི་མེད་ཅིང་། མཁའ་རླུང་ཀྱང་ཧ་ཅང་གཙང་མ་ཡོད་པ་མ་ཟད། སྐྱེས་པ་དང་བུད་མེད་དེ་བཞིན་ཕྲུ་གུ་བཅས་ཡུལ་མི་རྣམས་རང་སོ་སོའི་རྒྱལ་ཁབ་ཀྱི་ཆས་གོས་གྱོན་ཏེ་ཞི་བདེ་བག་ཕེབས་ངང་འཚོ་བ་སྐྱེལ་ནས་སྡོད་ཀྱི་ཡོད་པ་སོགས་ལ་བརྟེན་ནས། ཡུལ་སྐོར་སྤྲོ་འཆམ་པ་མང་པོས་ཡུལ་དེར་འགྲོ་འདོད་ཆེན་པོ་བྱེད་ཀྱི་ཡོད་པ་སོགས། ཕྱི་ངོས་ལ་སྐྱིད་མདོག་ཁ་པོ་མཐོང་གི་ཡོད་ན་ཡང་། དོན་དངོས་ཐོག་དེ་འདྲ་རང་མ་ཡིན། དཔེར་ན་ན་ནིང་ལོ་ནས་བཟུང་འཛམ་གླིང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་རྒྱ་གར་དང་རྒྱ་ནག་གཉིས་ཀྱི་དབར་ས་མཚམས་ཀྱི་རྩོད་གླེང་བྱུང་བར་བརྟེན། འབྲུག་ཡུལ་གྱི་གནས་སྟངས་ལ་ཡུལ་མི་རྣམས་བློ་འཚབ་བྱེད་གཞི་ཞིག་ཆགས་ཡོད་པ་རེད། འབྲུག་ཡུལ་གྱི་བྱང་ཕྱོགས་ལ་རྒྱ་ནག་ཡོད་པ་དང་། འབྲུག་ཡུལ་གྱི་ལྷོ་ཕྱོགས་སུ་རྒྱ་གར་ཡོད་པར་བརྟེན། ཧི་མ་ལ་ཡའི་རྒྱལ་ཁབ་འབྲུག་ཡུལ་དེ་བཞིན་ཨེ་ཤི་ཡའི་རྒྱལ་ཁབ་ཆེན་པོ་གཉིས་ཀྱི་བར་ཚུད་ཡོད་པ་རེད། འབྲུག་ཡུལ་ལ་མི་འབོར་འབུམ་8་ཙམ་ཞིག་མ་གཏོགས་མེད་ཅིང་། རྩོད་གླེང་ཡོད་སའི་ས་མཚམས་ཁུལ་དུ་ཨེ་ཤི་ཡའི་རྒྱལ་ཁབ་ཆེ་ཤོས་གཉིས་ཀྱི་དཔུང་དམག་འགྲེམས་འཇོག་བྱས་ཡོད་པར་བརྟེན། འབྲུག་པ་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་ཡང་འབྲོག་ལམ་ས་ཁུལ་དེ་ནི་འབྲུག་ཡུལ་དང་རྒྱ་གར། དེ་བཞིན་རྒྱ་ནག་གིས་དབང་བསྒྱུར་བྱས་པའི་བོད་ཀྱི་ས་ཁུལ་བཅས་རྒྱལ་ཁབ་གསུམ་གྱི་ས་མཚམས་ས་འབྲེལ་འཁེལ་ས་ཞིག་ཡིན་པ་དང་། འབྲུག་ཡུལ་དང་རྒྱ་ནག་གཉིས་ཀས་འབྲོག་ལམ་ས་ཁུལ་གྱི་བདག་དབང་རྒྱལ་ཁབ་སོ་སོར་ཡོད་ལུགས་རྩོད་གླེང་བྱེད་ཀྱི་ཡོད་ཅིང་། རྒྱ་གར་གྱིས་འབྲོག་ལམ་འབྲུག་ཡུལ་ལ་བདག་གི་ཡོད་པར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། ན་ནིང་ཕྱི་ལོ་2017་ལོའི་སྤྱི་ཟླ་6་པའི་ནང་རྒྱ་ནག་གིས་ས་ཁུལ་དེའི་ཕྱོགས་སུ་གཞུང་ལམ་གསར་རྒྱག་རྒྱ་སྐྱེད་གཏོང་འགོ་ཚུགས་པའི་སྐབས། རྒྱ་གར་གྱི་དཔུང་དམག་གིས་ས་ཁུལ་དེའི་ཕྱོགས་སུ་བསྐྱོད་དེ་གཞུང་ལམ་གསར་རྒྱག་གི་ལས་གཞི་མཚམས་འཇོག་བྱེད་དུ་བཅུག་པར་བརྟེན། རྒྱ་གར་དང་རྒྱ་ནག་གི་ས་སྲུང་དཔུང་དམག་ཕན་ཚུན་ཁ་གཏད་ངོ་རྒོལ་དང་རྩོད་པ་རྒྱག་རེས་བྱས་ནས་སྡོད་དགོས་བྱུང་ཡོད་ཅིང་། གལ་ཏེ་རྒྱ་ནག་གིས་འབྲོག་ལམ་ས་མཚམས་ཁུལ་དུ་གཞུང་ལམ་རྒྱ་སྐྱེད་བཏང་བ་ཡིན་ན། མ་འོངས་པར་རྒྱ་ནག་གི་དཔུང་དམག་གིས་ལམ་གཞུང་དེ་བེད་སྤྱོད་བྱས་ཏེ། རྒྱ་གར་གྱི་ཧ་ཅང་གལ་འགངས་ཆེན་པོར་ངོས་འཛིན་བྱ་ཡུལ་དམག་སྤྱོད་ཀྱི་སྲང་ལམ་སི་ལི་གུ་རིའི་དབང་དུ་བསྡུ་སྲིད་ལུགས་རྒྱ་གར་གྱིས་བློ་འཚབ་དང་སྦྲགས་དགག་པ་རྒྱག་གི་ཡོད་པ་རེད། སི་ལི་གུ་རིའི་ས་གནས་དེ་ནི་རྒྱ་གར་གྱི་བྱང་ཤར་མངའ་སྡེ་ཁག་དང་། དེ་བཞིན་རྒྱ་གར་གྱི་ས་གནས་གཙོ་བོ་ཁག་དང་འབྲེལ་མཐུད་བྱ་ཡུལ་ཞིག་ཀྱང་འཁེལ་གྱི་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་འབྲོག་ལམ་གྱི་གནད་དོན་དེ་ནི་བློ་འཚབ་བྱེད་གཞིའི་གནད་དོན་ཞིག་ཆགས་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། འབྲུག་ཡུལ་གྱི་མི་སེར་མང་པོ་ཞིག་གིས་འབྲོག་ལམ་གང་དུ་ཡོད་མེད་ཐད་ལ་ཡང་གནས་ཚུལ་གང་ཡང་ཤེས་རྟོགས་མེད་ལུགས། འབྲུག་ཡུལ་གྱི་རྒྱལ་ས་ཐིམ་ཕུའུ་ན་ཡོད་པའི་གསར་འགྱུར་སྣ་མང་གི་གསར་འགོད་པ་རྣམ་རྒྱལ་ཛེམ་གྱིས་བརྗོད་ཡོད་པ་དང་། དེ་བཞིན་ཁོང་གིས་གནད་འགག་ཅན་གྱི་འབྲོག་ལམ་གྱི་ཐབས་ཇུས་དེའི་སྐོར་འབྲུག་པ་ཚོས་ཤེས་རྟོགས་གང་ཡང་མེད་པ་མ་ཟད། དོ་སྣང་སོགས་ཀྱང་བྱས་མེད་ཅིང་། འོན་ཀྱང་ཟླ་བ་འགའ་ཤས་ཤིག་གི་གོང་དུ་རྒྱ་གར་དང་རྒྱ་ནག་གཉིས་ཀྱི་དབར་འབྲོག་ལམ་ས་ཁུལ་དེ་བཞིན་རྩོད་གླེང་བྱ་ཡུལ་ཞིག་ལ་གྱུར་བའི་རྗེས། གཞི་ནས་འབྲུག་པ་ཚོས་འབྲོག་ལམ་གྱི་གནད་དོན་སྐོར་དོ་སྣང་དང་བགྲོ་གླེང་བྱ་ཡུལ་ཞིག་ཆགས་ཡོད་པའི་འགྲེལ་བརྗོད་བྱས་འདུག། དེའི་གོང་དུ་རྒྱ་གར་དང་རྒྱ་ནག་གཉིས་ཀྱི་དཔུང་དམག་ཕན་ཚུན་འབྲོག་ལམ་གྱི་གནད་དོན་ཐད་རྩོད་གླེང་བྱས་ཏེ་ཁ་གཏད་ངོ་རྒོལ་བྱེད་རེས་བྱེད་པའི་སྐབས། རྒྱ་དཀར་ནག་གཉིས་ཀྱི་དཔུང་དམག་དབར་དམག་འཁྲུག་བརྒྱབ་སྲིད་ལུགས་འབྲུག་པའི་མི་མང་པོས་བློ་འཚབ་ཆེན་པོ་བྱས་ཡོད་ཅིང་། སྐབས་དེར་རྒྱ་དཀར་ནག་གཉིས་ཀྱི་དཔུང་དམག་ཕན་ཚུན་ཉིན་གྲངས་73ཙམ་ཞིག་གི་རིང་ངོ་རྒོལ་ཁ་གཏད་བྱེད་རེས་བྱས་ཏེ་དངངས་འཚབ་ཀྱི་གནས་སྟངས་ཆགས་པའི་རྗེས། མཐར་ཡུལ་གྲུ་གཉིས་ཀྱི་ཕྱི་འབྲེལ་ཐབས་ལམ་བརྒྱུད་ནས་གནས་སྟངས་ཞི་འཇམ་དུ་ཕྱིན་ཡོད་པ་དང་། དེ་བཞིན་དེ་ཁུལ་དུ་འགྲེམས་འཇོག་བྱས་པའི་རྒྱ་གར་གྱི་དཔུང་དམག་ཕྱིར་འཐེན་བྱས་ཡོད་པ་རེད། འབྲུག་ཡུལ་གཞུང་གིས་འབྲོག་ལམ་གྱི་གནད་དོན་ཐད་ཡོངས་གྲགས་ཀྱི་ཐོག་ནས་བསྒྲགས་གཏམ་སོགས་གང་ཡང་སྤེལ་མེད་ཀྱང་། ན་ནིང་སྤྱི་ཟླ་8པའི་ནང་འབྲོག་ལམ་ཁུལ་དུ་འགྲེམས་འཇོག་བྱས་པའི་རྒྱ་དཀར་ནག་གཉིས་ཀྱི་དཔུང་དམག་སོ་སོ་ཕྱིར་འཐེན་བྱས་པའི་གནས་ཚུལ་ལ་འབྲུག་ཡུལ་གཞུང་གིས་དོགས་ཟོན་དང་སྦྲགས་དགའ་བསུ་ཞུས་ཡོད་པ་རེད། འབྲུག་ཡུལ་གྱི་མི་མང་པོ་ཞིག་གིས་ད་རེས་རྒྱ་དཀར་ནག་གཉིས་ཀྱི་དབར་འབྲོག་ལམ་ས་ཁུལ་དུ་དངངས་འཚབ་ཀྱི་གནས་སྟངས་བྱུང་བ་དེ་ནི་ཉེན་བརྡའི་བརྡ་ལན་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་བོད་བཙན་བཟུང་མ་བྱས་གོང་དུ་འབྲོག་ལམ་གྱི་དཀའ་རྙོག་གང་ཡང་མེད་ཅིང་། ཕྱི་ལོ་1950ཐམ་པའི་ནང་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་རྗེས། འབྲུག་ཡུལ་དེ་བཞིན་རྒྱ་ནག་གི་ལྷོ་ཕྱོགས་ཆགས་ཡོད་པ་དང་། དེ་བཞིན་འབྲུག་ཡུལ་གྱི་མཐུན་ཕྱོགས་རྒྱལ་ཁབ་རྒྱ་གར་ཆགས་ཏེ། འབྲུག་ཡུལ་གྱི་བདེ་འཇགས་སྲུང་སྐྱོབ་ཀྱང་རྒྱ་གར་གྱིས་བྱེད་ཀྱི་ཡོད་པ་མ་ཟད། རྒྱ་གར་གྱིས་འབྲུག་ཡུལ་ལ་དཔལ་འབྱོར་དང་དྲག་པོའི་ལས་དོན། དེ་བཞིན་རིག་རྩལ་སོགས་ཀྱི་མཐུན་འགྱུར་རོགས་རམ་རྒྱ་ཆེ་བྱེད་ཀྱི་ཡོད་པ་རེད། འབྲུག་ཡུལ་ལ་རྒྱ་གར་གྱིས་འདས་པའི་ལོ་ལྔའི་དཔལ་འབྱོར་གྱི་འཆར་གཞི་ལས་དོན་གྱི་ཆེད་དུ་ཨ་སྒོར་ས་ཡ་800མིན་ཙམ་ཞིག་མཁོ་སྤྲོད་བྱས་ཡོད་པ་རེད། འབྲུག་ཡུལ་དུ་རྒྱ་གར་གྱི་དཔུང་དམག་བརྒྱ་ཕྲག་འགའ་ཤས་ཆེད་གཏོང་བྱས་ཡོད་པ་དང་། དེ་དག་གིས་འབྲུག་པའི་དམག་མི་ཚོར་སྦྱོང་བརྡར་སྤྲོད་ཀྱི་ཡོད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། འབྲུག་ཡུལ་གྱི་མི་མང་པོ་ཞིག་གིས་རྒྱ་གར་གཞུང་གིས་ལོ་བཅུ་ཕྲག་མང་པོའི་རིང་འབྲུག་ཡུལ་ལ་གང་ཅིའི་རོགས་རམ་གནང་བར་ཧ་ཅང་བཀའ་དྲིན་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། དམིགས་བསལ་གྱིས་འབྲུག་ཡུལ་གྱི་གཞོན་སྐྱེས་ཚོས་རྒྱལ་ཁབ་གཞན་ལ་བརྟེན་མི་དགོས་པར། སོ་སོའི་རྐང་པའི་སྒང་ལ་སོ་སོ་ལངས་ཐུབ་པ་ཞིག་བྱེད་དགོས་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་ལྷོ་ཨེ་ཤི་ཡའི་རྒྱལ་ཁབ་བལ་ཡུལ་དང་། སི་རི་ལང་ཀ། མཱལ་དིབ། བང་ལ་དེ་ཤི་བཅས་ཀྱི་ནང་མ་རྩ་ཕོན་ཆེ་བཙུགས་ཏེ་གཞུང་ལམ་གསར་རྒྱག་བྱས་ཡོད་པ་དེ་དག་ལ་རྒྱ་གར་གྱིས་བཀག་འགོག་བྱས་ཐུབ་མེད་ཅིང་། འབྲུག་ཡུལ་དང་རྒྱ་ནག་གཞུང་དབར་ཕྱི་འབྲེལ་གྱི་འབྲེལ་ལམ་གང་ཡང་མེད་པ་རེད། འབྲུག་ཡུལ་དེ་བཞིན་རྒྱལ་ཁབ་ཆུང་ཆུང་ཞིག་ཡིན་རུང་། རྒྱལ་ཁབ་དེ་ནི་གནད་འགག་ཅན་གྱི་འཐབ་ཇུས་ས་གནས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཨ་མི་རི་ཀའི་འཕྲུལ་རིག་བཟོ་ཚོང་ཁང་ཁག་གི་སྐུ་ཚབ་མི་སྣ་ལས་གྲུབ་པའི་ཚོགས་སྡེ་ཞིག་གིས། ཨ་རི་གཞུང་ལ་རིག་དངོས་བདག་དབང་སྲུང་སྐྱོབ་བྱེད་ཕྱོགས་ལ་རྒྱ་ནག་གིས་བརྩི་སྲུང་ཞུ་གི་མེད་པའི་ཐད་ཞིབ་འཇུག་གནང་རྒྱུའི་ལས་དོན་ལ་རྒྱབ་སྐྱོར་ཡོད་པ་ལས། ཨ་རིས་རྒྱ་ནག་ལ་སྒོ་ཁྲལ་འཕར་མ་རྒྱག་རྒྱུའི་ལས་དོན་ལ་རྒྱབ་སྐྱོར་མེད་ལུགས་བརྗོད་པའི་སྐོར། བློ་བཟང་བསྟན་པ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ITICཡིག་ཆ་དང་གནས་ཚུལ་བདག་འཛིན་ཟུང་འབྲེལ་ཚོགས་པའི་འགོ་འཛིན་ཌེན་གྷར་ཕིལ་གྱིས་དྲུང་ཆེ་ཨེ་ནུ་ཆི་ལ་ཡི་གེ་བཏང་བའི་ནང་། ཁྲོམ་ཆབ་སྲིད་འཛིན་སྐྱོང་ཁང་གི་དོན་ཚན་3011ལ་གཞིགས་པའི་རྒྱ་ནག་གི་གློག་རིག་རྒྱུ་དངོས་ཐོག་ཞིབ་འཇུག་བྱེད་རྒྱུར་རྒྱབ་སྐྱོར་དང་། ཡིན་ནའི་སྒོ་ཁྲལ་མིན་པར། ཨ་མི་རི་ཀས་རྒྱལ་སྤྱིའི་མཐུན་ཕྱོགས་ཀྱི་སྣེ་ཁྲིད་དེ། པེ་ཅིན་ལ་གནོན་ཤུགས་འདོན་རྒྱུར་འབད་བརྩོན་བྱེད་རྒྱུ་གསལ་ཡོད་པ་རེད། ཡང་གྷར་ཕིལ་གྱིས་ཆབ་སྲིད་འཛིན་སྐྱོང་ཁང་ནས་སྒོ་ཁྲལ་གྱི་ཚབ་ཏུ་རྒྱལ་སྤྱིའི་ཟུང་འབྲེལ་འོག་འཛམ་གླིང་ཚོང་དོན་ཁང་ལ་སོགས་པའི་ནང་རྒྱ་ནག་ལ་གདོང་ལེན་དགོས་པར་འདེད་སྐུལ་གནང་བ་དང་། རྒྱལ་ཁབ་གང་ཙམ་གྱིས་ཨ་མི་རི་ཀ་དང་འདྲ་བའི་རྒྱ་ནག་གི་མ་དྲང་བའི་ཚོང་འབྲེལ་བྱེད་སྟངས་ལ་བློ་འཚབ་ཆེ་བའི་སྟབས་ཀྱིས། ཨ་མི་རི་ཀས་མཐུན་ཕྱོགས་སྣེ་ཁྲིད་རྒྱུར་གོ་སྐབས་བཟང་བ་མ་ཟད། མཐུན་ཕྱོགས་ཀྱིས་གང་མགྱོགས་རྒྱ་ནག་ལ་བསྐྱོད་དེ། ཆ་སྙོམས་པ་དང་། དྲང་པོ། ཕན་ཚུན་མཐུན་པའི་ཚོང་དོན་གྱི་འབྲེལ་བ་འཛུགས་དགོས་པ་གསུངས་འདུག་ཡིག་ཆ་དང་གནས་ཚུལ་བདག་འཛིན་ཟུང་འབྲེལ་སྡེ་ཚན་གྱིས། ཡིག་ཆ་དང་གནས་ཚུལ་བདག་འཛིན་ཟུང་འབྲེལ་སྡེ་ཚོགས་ཀྱི་ཁོངས་སུ། གློག་རྡུལ་ཚིག་མཛོད་དང་། མཁོ་འདོན། Apple Inc། ཊུའི་ཊར་དྲ་གནས། སྤྱི་ཚོགས་དྲ་གནས་མཁོ་སྤྲོད་ཁང་ཚོས། དངུལ་རྩིས་ལས་ཁུངས་ཀྱིས་ཨ་མི་རི་ཀའི་བཟོ་རིག་གི་ཡིག་ཆ་རྒྱ་ནག་ལ་སྤྲོད་དགོས་པ་དང་། ཚོང་ལས་བྱེད་འཇུག་སྟངས་ལ་ཞིབ་འཇུག་བྱེད་བཞིན་པའི་སྐོར་གང་ཡང་བཀོད་མེད་པ་རེད། ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ཀྱི་དོན་ཚན་3011འོག་རྒྱ་ནག་གིས་ཨ་མི་རི་ཀའི་ཚོང་རིག་པས་རྒྱ་ནག་ནང་ཚོང་ལས་བྱེད་རྒྱུར་ཐོག་མར་གློག་རིག་གི་རྒྱུ་དངོས་ཀྱི་གནས་ཚུལ་འམ། ཡིག་ཆ་འཕོ་འགྱུར་གཏོང་འཇུག་གི་ཡོད་ཀྱང་། རྒྱ་ནག་གཞུང་གིས་འགྲོ་སོང་གཏོང་བའི་ཚོང་རིགས་ཆུང་ཙག་དང་ཟུང་འབྲེལ་ལས། ཕྱི་རྒྱལ་གྱི་ཚོང་པས་ཐད་ཀར་ཚོང་རའམ་བཟོ་གྲྭ་འཛུགས་འཇུག་གི་མེད་པ་རེད། འཛམ་གླིང་གི་དཔལ་འབྱོར་རྒྱ་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་བར་ཚོང་ཟོག་སྒོ་ཁྲལ་སྤར་རྒྱུར་ཟིང་ཆ་ཆེ་བ་དང་། འཛམ་གླིང་གི་དངུལ་ཚོང་ཁྲོམ་རའི་ནང་ལ་ཡང་འཕར་ཆག་འགྱུར་བ་གང་བྱུང་ཡོང་བཞིན་པའི་སྐབས་འདིར། སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་ནས་ཚོང་ཁྲལ་དོ་མ་སྙོམས་པའི་ཚད་དམའ་རུ་གཏོང་རྒྱུ་སྔོན་དཔག་གནང་བ་དང་། ཨ་མི་རི་ཀའི་བཟོ་རིག་ཁང་གིས་རྒྱ་ནག་ནས་འཛམ་གླིང་ཚོང་དོན་ཁང་གི་ཚོགས་མིའི་ཐོབ་ཐང་སྒྲིག་གཞི་ལས་འགལ་བ་བཤད་ཀྱི་ཡོད་པ་རེད། སྐུ་ཞབས་གྷར་ཕིལ་གྱི་ཡི་གེ་ནང་རྒྱ་ནག་ནས་དྲང་པོ་དང་ངོ་ལྐོག་མེད་པའི་ཚོང་ལས་བྱེད་རྒྱུར་ཁས་རིམ་པར་ལེན་ཡོད་ཀྱང་། རྒྱ་རིགས་ཀྱི་ཚོང་པར་ཁེ་ཕན་ཡོང་ཐབས་སུ་ཕྱི་རྒྱལ་གྱི་ཚོང་རིགས་ཁག་ལ་སྒྲིག་ཁྲིམས་དང་དམ་དྲག་ཆེ་བ་སྟངས་འཛིན་བྱས་པ་དང་། ད་ལྟའི་ལག་ལེན་བསྟར་སྟངས་དེ་ནས་ཕན་ཐོགས་གང་སྔོན་འགོག་ཐུབ་ཀྱི་མིན་པ་གསལ་ཡོད་པ་རེད། ITIS བཟོ་རིག་གི་ཚོགས་པའི་འགོ་འཛིན་ཌེན་གྷར་ཕིལ་གྱིས་ཨ་མི་རི་ཀའི་དངུལ་རྩིས་དྲུང་ཆེ་སི་ཊི་ཝེན་ཨེ་མུ་ཆི་ལ་བཏང་བའི་ཡི་གེའི་ནང་། སྒོ་ཁྲལ་བཀལ་བ་ཙམ་གྱིས་གོ་ཆོད་ཀྱི་མེད་པ་གསལ་པོ་དང་། ཁྲོམ་ར་སྒོ་ཕྱེ་ཐབས་སུ་དེ་སྔ་མི་ཁེ་ལིན་དང་སི་མུ་གའོ་ལི། དེ་ནས་ཉེ་ཆར་ལྕགས་རིགས་ནང་འདྲེན་དང་སྒོ་ཁྲལ་འགེལ་བ་སོགས་ཀྱིས་ཕན་ཐོགས་མེད་པའི་ཁར། ཨ་མི་རི་ཀའི་དགོས་མཁོ་གནས་གོང་འཕར་བས་མ་ཚད། དཔལ་འབྱོར་དང་འཕེལ་རྒྱས་འགྲོ་བར་འགོག་རྐྱེན་ཡོང་བ་སོགས་ཀྱིས། དཔལ་འབྱོར་དང་ཆབ་སྲིད་ལ་གནོད་སྐྱོན་ཡོང་བ་གསལ་ཡོད་པ་རེད། རྒྱ་ནག་གིས་ཐེངས་མང་པོ་ཁས་ལེན་ཡོད་ཀྱང་། ལྟ་རྟོག་བྱེད་མཁན་མེད་པའི་ཁར། རྒྱ་ནག་གིས་འགན་མ་འཁུར་བ། སྐུལ་འདེད་མི་བྱེད་པ་སོགས་ཀྱིས། རྒྱ་ནག་ནས་རང་འདོད་བཞིན་ཚོང་ལས་བྱེད་པ་དང་། ཁྲོམ་ཆབ་སྲིད་འཛིན་སྐྱོང་ཁང་ནས་རྒྱ་ནག་ལ་གདོང་ལེན་དང་། ལས་ཀ་སྤྲད་རྒྱུའི་གོ་སྐབས་ཧ་ཅང་བཟང་བ་གསལ་ཡོད་འདུག། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། པ་ཀི་སི་ཐན་གྱི་དམག་མིས་དྲག་སྤྱོད་པ་ཚོར་གདོང་ལེན་བྱ་ཁུལ་བྱས་ཏེ། ཨབ་གྷ་ནི་སི་ཐན་གྱི་མཐའ་མཚམས་ས་ཁུལ་དུ་གནས་པའི་པ་ཤི་ཏུན་མི་རིགས་གང་བྱུང་འཛིན་བཟུང་དང་། ས་ཆ་གང་སར་ས་འོག་འབར་རྫས་བཞག་པ། ལམ་བར་དུ་དོན་མེད་རྩད་ཞིབ་བྱས་པ་སོགས་ཡུལ་གྱི་རྩ་ཁྲིམས་དང་མི་མཐུན་པའི་གདུག་རྩུབ་གཏོང་བཞིན་པ་དེར་བུད་མེད་ཐེ་བའི་ཡུལ་མི་སྟོང་ཕྲག་མང་པོས་ཞི་བའི་ངོ་རྒོལ་བྱས་ཡོད་པའི་གནས་ཚུལ་དེ་པ་ཀི་སི་ཐན་གྱི་བརྙན་འཕྲིན་ལས་ཁང་ཚང་མའི་ནང་བསྟན་མེད་པ་དེར། གསར་འགོད་པའི་རང་དབང་ཚོགས་པ་ཚོས་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་ཞིག་རྗེ་གཤོང་བློ་བཟང་ཚུལ་ཁྲིམས་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། པ་ཀི་སི་ཐན་གྱི་བརྙན་འཕྲིན་ལས་ཁང་ཚོས་ཨབ་གྷ་ནི་སི་ཐན་ས་མཚམས་དང་འབྲེལ་བའི་པ་ཤི་ཏུན་སྲུང་སྐྱོབ་ལས་འགུལ་ཚོགས་པ་ནས། ཁྲིམས་ཀྱི་དབང་ཆ་ལས་བརྒལ་བའི་ཁོང་ཚོའི་མི་རིགས་བསད་པ་དང་། མི་མང་པོ་གར་སོང་ཆ་མེད་དུ་སོང་བ་སོགས་ལ་ཞི་བའི་ངོ་རྒོལ་ཤུགས་ཆེ་བརྒྱབ་པ་དེའི་གནས་ཚུལ་བརྙན་འཕྲིན་གསར་འགྱུར་ཁག་ནང་གཅིག་ཀྱང་བཏོན་མེད་པར་ནག་བསུབ་བཏང་ཡོད་པ་དེར། གསར་འགོད་པའི་རང་དབང་དང་སྨྲ་བརྗོད་ཀྱི་ཐོབ་ཐང་ཚོགས་སྡེ་ཁག་ནས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། པ་ཀི་སི་ཐན་གྱི་ནུབ་བྱང་ས་གནས་པ་ཤི་ཏུན་སྲུང་སྐྱོབ་ལས་འགུལ་ཚོགས་པ་ནས་གོ་སྒྲིག་འོག་བདུན་ཕྲག་འདིའི་ནང་བུད་མེད་ཐེ་བའི་པ་ཤི་ཏུན་མི་མང་སྟོང་ཕྲག་མང་པོས་ངོ་རྒོལ་དེའི་ནང་མཉམ་ཞུགས་བྱས་ཡོད་པ་རེད། ངོ་རྒོལ་གྱི་ལས་འགུལ་དེ་ནི་ལོ་ན་26སོན་པའི་མན་སུར་པ་ཤི་ཏུན་གྱིས་གོ་སྒྲིག་བྱས་པ་དང་། ཁོ་པ་ལྷོ་ཝ་ཛི་རི་སི་ཐན་ཁུལ་ནས་ཡིན་པ་དང་། པ་ཀི་སི་ཐན་གྱི་དབུས་གཞུང་གི་མཐའ་མཚམས་ས་ཁུལ་འཛིན་སྐྱོང་བདུན་ཡོད་པའི་ཁོངས་ནས་གཅིག་ཡིན་པ་རེད། འཛིན་སྐྱོང་སྒྲིག་འཛུགས་དེ་ཆེས་རང་དབང་ཅན་ཡིན་པ་རེད། ཡིན་ན་ཡང་མཐའ་མཚམས་ས་ཁུལ་དེ་དག་སྔོན་མ་དབྱིན་ཇིའི་དབང་སྒྱུར་ཡོད་པའི་སྐབས་ཀྱི་གནས་སྟངས་དེ་ག་རང་འཇགས་བཞག་ནས། ཁོང་ཚོར་པ་ཀི་སི་ཐན་གྱི་མི་དམངས་ཀྱི་ཞི་བའི་ཐོབ་ཐང་མེད་པ་དང་། ཁྲིམས་ལུགས་དང་ཆབ་སྲིད་ཀྱི་ཐོབ་ཐང་ཀྱང་གང་ཡང་མེད་པ་རེད། ངོ་རྒོལ་རྒྱག་མཁན་ཚོས་དཔོན་རིགས་ཚོས་ས་གནས་གང་སར་ས་འོག་འབར་རྫས་བཞག་པ་དེ་དག་མེད་པ་བཟོ་དགོས་པ་དང་། དེ་བཞིན་ཉེན་རྟོག་པས་ཁོང་ཚོའི་རྙིང་ཞེན་ཅན་གྱི་ཆོས་ལུགས་དང་རིག་གཞུང་ཁག་ལ་དོན་མེད་སུན་གཙེར་བཟོ་བ། དམ་དྲག་གི་བཀག་རྒྱ་ལན་མང་བཏང་བ་སོགས། ས་ཁུལ་ཁྱོན་ཡོངས་ལ་དྲག་སྤྱོད་པ་རྩད་ཞིབ་འོག་ཉེས་མེད་ཉེས་འཛུགས་ཀྱིས་ཉེས་པ་བཏང་བ་ཞིག་ཡིན་པ་དེ་དག་ཕྱིར་འཐེན་བརྒྱབ་དགོས་པའི་རེ་འདུན་བཏོན་པ་དང་། འཕྲེད་དར་དང་སྦྱར་ཡིག་སོགས་ཀྱང་འཁྱེར་ཡོད་པ་རེད། ངོ་རྒོལ་བརྒྱབ་པའི་གནས་ཚུལ་དེ་པ་ཀི་སི་ཐན་གྱི་དབྱིན་ཡིག་གསར་ཤོག་འགའ་ཤས་ནང་གནས་ཚུལ་ཐོན་ཡོད་པ་ལས། དེ་མིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་བརྙན་འཕྲིན་ཁག་ནང་གནས་ཚུལ་གཅིག་ཀྱང་བཏོན་མེད་པ་རེད། དཔྱད་ཞིབ་པ་མང་པོ་ཞིག་གིས་པ་ཀི་སི་ཐན་ནང་སྟོབས་ཤུགས་ཆེ་བའི་དམག་མིའི་སྒྲིག་འཛུགས་ཀྱིས་གནོན་ཤུགས་སྤྲད་ནས་གནས་ཚུལ་དེ་དག་ནག་བསུབ་བཏང་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། པ་ཀི་སི་ཐན་གྱི་Dawn TV བརྙན་འཕྲིན་ལས་ཁང་གི་ཆབ་སྲིད་ངོ་སྤྲོད་པ་མུ་ཤ་བིར་ཛའི་དི་ཞེས་པ་དེས་རེས་གཟའ་ཉི་མའི་ཉིན་གཞི་རྒྱ་ཆེ་བའི་ངོ་རྒོལ་དེའི་གནས་ཚུལ་མ་ཐོན་པ་དེ་ནི་ཡ་མཚན་ཅན་ཞིག་རེད་ལ། དེ་སྔ་བྱུང་མ་མྱོང་བ་ཞིག་ཀྱང་རེད། ཏན་ཏན་ ནུས་ཤུགས་ཆེན་པོ་ཞིག་གིས་གནས་ཚུལ་དེ་མ་ཐོན་པའི་བཀོད་རྒྱ་བཏང་བའམ། ཡང་ན་བརྙན་འཕྲིན་སྦྱིན་བདག་ཚོས་དོན་དག་གཞན་ཞིག་གི་ཐོག་ནས་རང་མོས་ཀྱིས་བཏོན་མེད་པ་ཞིག་རེད་ཅེས་བརྗོད་འདུག་ཁོང་གིས་ད་དུང་གང་ལྟར་ཡང་གནས་ཚུལ་ཐབས་སྡུག་དེ་འདྲ་བྱུང་ཡོད་པ་དེས་ད་དུང་གསར་འགྱུར་ལས་ཁང་ཁག་ལ་དམ་དྲག་བྱེད་མཁན་ཡོད་པའི་མཐོང་ཚུལ་དེ་དེ་བས་ཀྱང་ཤུགས་ཆེ་རུ་ཕྱིན་ཡོད་པ་རེད་ཅེས་བཤད་འདུག་ཡང་པ་ཀི་སི་ཐན་གྱི་དམག་མིའི་མགྲིན་ཚབ་པ་དམག་སྤྱི་ཨ་སིབ་གྷ་ཧྥུར་གྱིས་ཉིན་ཤས་སྔོན་དུ་སྲིད་གཞུང་ལས་བྱེད་དང་དམག་མིའི་ལས་བྱེད་ཟུར་དུ་ཐུག་འཕྲད་བྱུང་ནས་པཤ་ཏུན་གྱི་དངོས་ཡོད་དཀའ་ངལ་དེ་དག་སེལ་རྒྱུའི་ཁས་ལེན་བྱས་པ་ཡིན་ཅེས་དང་། ས་ཁུལ་དེར་ཞིབ་བཤེར་པ་མང་པོ་བཙུགས་པ་དེ་དག་པ་ཀི་སི་ཐན་གྱི་མི་དམངས་སྲུང་སྐྱོབ་ཆེད་དུ་རེད་ཅེས་བཤད་འདུག་ཡང་གནས་ཚུལ་དེའི་ཐོག་པ་ཀི་སི་ཐན་གྱི་ཆབ་སྲིད་ཚོགས་པ་ཁག་ནས་ལས་འགུལ་དེར་རྒྱབ་སྐྱོར་གྱི་རྣམ་པ་བཏོན་ཡོད་ན་ཡང་། ཚོགས་མི་ཚོར་ལས་འགུལ་ནང་དངོས་སུ་ཞུགས་མི་ཆོག་པའི་བཀོད་རྒྱ་བཏང་ཡོད་པ་རེད། པཤ་ཏུན་ས་ཁུལ་དེ་ནི་ཕྱི་ལོ་2001ལོར་ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནང་དྲག་སྤྱོད་པར་འཐབ་རྒོལ་བྱེད་སྐབས། ས་གནས་དེར་ཏཱ་ལི་བན་དང་ཨལ་ཀ་ཨེ་ད་དྲག་སྤྱོད་པའི་བསྟི་གནས་ཤིག་ཆགས་ནས། ཨ་རིའི་དམག་དཔུང་མཉམ་དུ་པ་ཀི་སི་ཐན་གྱི་དམག་མི་200,000ས་ཁུལ་དེའི་ནང་བཙུགས་ཡོད་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐོག་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། འཕྲིན་ལས་སྙན་གྲགས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་འདི་ལོའི་བུད་མེད་སྙིང་སྟོབས་ཀྱི་བྱ་དགའ་དེ་དག་ངོ་མཚར་ཆེ་བའི་བུད་མེད་སྙིང་སྟོབས་ཅན་10ལ་ཕུལ་ཡོད་པ་དང་། དེའི་ཁོངས་གཏོགས་སུ་ཨབ་གྷ་ནི་སི་ཐན་ནས་ཡིན་པའི་ལྕམ་རོ་ཡ་ས་དཱད་ནི་དངོས་བྱུང་གློག་བརྙན་བཟོ་སྐྲུན་བྱེད་མཁན་གྱི་གཙོ་འཛིན་ཞིག་ཀྱང་ཡིན་པ་རེད། ཁོང་དང་ཁོང་གི་ལས་བྱེད་པ་ཚོ་ལ་སྲོག་གི་ཉེན་ཁ་ཡོད་མིན་ལ་མ་ལྟོས་པར། ཨབ་གྷ་ནི་སི་ཐན་ནང་བུད་མེད་དང་བུ་མོ་ན་གཞོན་རྣམས་ལ་གཏུམ་སྤྱོད་ཀྱི་བྱ་སྤྱོད་ངན་པ་སྤེལ་ཡོད་པ་དེ་དག་གི་སྐོར་དངོས་བྱུང་གི་གློག་བརྙན་བཟོས་ཏེ། བུད་མེད་ཀྱི་ཐོབ་ཐང་ཐད་རྩོད་ལེན་ཤུགས་ཆེ་གནང་ཡོད་པ་རེད། ཡང་ལྷོ་ཨ་མི་རི་ཀའི་ཡུལ་གྲུ་ཧོན་ཌུ་རཱས་ནས་ཡིན་པ་ལྕམ་ཇུ་ལི་ས་ཝི་ལ་ནི་ཝེ་ཡིས་ཚན་རིག་གི་དཔང་རྟགས་བེད་སྤྱོད་གནང་བའི་ཐོག་ནས། བུད་མེད་ལ་གཏུམ་སྤྱོད་དང་ཁྲིམས་འགལ་གྱི་བྱ་སྤྱོད་ངན་པ་བྱེད་མཁན་དེ་དག་ལ་གདོང་ལེན་གནང་སྟེ། བྱ་སྤྱོད་ངན་པ་དེ་དག་མཚམས་འཇོག་ཡོང་རྒྱུའི་འབད་བརྩོན་གནང་ཡོད་པ་རེད། ལྕམ་ཨ་ལི་ཡ་ཁ་ལིབ་སེ་ལ་ནི་ཨི་རག་ནས་ཡིན་པ་དང་། ཁོང་གིས་ཨི་རག་ནང་ཆོས་ལུགས་འཐེན་འཁྱེར་དང་མཐའ་ལྷུང་ཅན་གྱི་ལྟ་བ་ལ་ངོ་རྒོལ་གནང་སྟེ། ཡུལ་དེའི་ནང་ཀུན་ཕན་གྱི་ཕྱག་ལས་གནང་ཡོད་པ་མ་ཟད། ཕྱི་ལོ་2014འི་ནང་ཨའི་སིས་ཁ་ཆེ་དྲག་སྤྱོད་པས་ཨི་རག་གི་བུད་མེད་དམག་མིའི་སྡེ་ཤོག58ལ་འཇབ་རྒོལ་བྱས་པའི་རྗེས་ལ། ཁོ་ཚོ་ཉེན་སྐྱོབ་ཀྱི་ཐབས་ཇུས་གནང་མཁན་གཙོ་བོ་ཞིག་ནི་ལྕམ་ཁ་ལིབ་སེ་ལ་ཡིན་པའི་ངོས་འཛིན་གནང་ཡོད་པ་རེད། ལྕམ་ཨའི་མིན་ཨུ་མ་ར་ཝ་ནི་ཁ་ཛག་སི་ཐན་ནས་ཡིན་པ་དང་། ཁོང་ནི་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་ཞིག་ཡིན་པའི་ཆ་ནས། རང་ཡུལ་ནང་བུད་མེད་དང་ཕྲུ་གུ་རྣམས་གཏུམ་སྤྱོད་ཀྱི་བྱ་སྤྱོད་ངན་པ་ནས་སྐྱོབ་རྒྱུར་དམིགས་པའི་ཁྲིམས་ལུགས་ཡར་རྒྱས་བཏང་གནང་ཡོད་པའི་ངོས་འཛིན་གནང་ཡོད་པ་རེད། ལྕམ་ཧྥི་རི་ཏ་ར་ཤི་ཏི་ནི་ཁོ་སོ་ཝོ་ནས་ཡིན་པ་དང་། ཁོང་གིས་སྔོན་མ་ཁོ་སོ་ཝོ་དམག་འཁྲུག་ནང་གོད་ཆག་ཕོག་པ་རྣམས་ལ་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་རོགས་རམ་གནང་ཡོད་པར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ངོས་འཛིན་གནང་ཡོད་པ་རེད། ལྕམ་མོ་ལ་མ་སེད་ནི་སྔོན་མ་མོ་རོ་ཐེ་ནི་ཡའི་ནང་ཚེ་གཡོག་ཞིག་ཡིན་པ་དང་། ད་ཆ་ཁོང་ནི་མོ་རོ་ཐེ་ནི་ཡའི་ནང་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཞིག་ཡིན་པའི་ཆ་ནས། ཚེ་གཡོག་ལམ་ལུགས་དེ་རྩ་མེད་བཟོ་རྒྱུར་ཁོང་གིས་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་འཐབ་རྩོད་གནང་ཡོད་པར། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཁོང་ལ་འདི་ལོའི་བུད་མེད་ཀྱི་སྙིང་སྟོབས་ཀྱི་བྱ་དགའ་དེ་ཕུལ་ཡོད་པ་རེད། ལྕམ་གོ་ཌི་ལའིབ་མུས་ཀ་ས་ར་ནི་ཨ་ཧྥེ་རི་ཁའི་ཡུལ་གྲུ་རུ་ཝན་ཌ་ནས་ཡིན་པ་དང་། སྔོན་མ་ཡུལ་གྲུ་དེའི་ནང་མི་རིགས་གཙང་སེལ་གྱི་འཁྲུག་འཛིང་བྱུང་བའི་རྗེས་ལ། ལྕམ་མུ་ཀ་ ས་ར་སི་ཡིས་དམག་འཁྲུག་དེའི་ནང་གོད་ཆག་ཕོག་པའི་བུད་མེད་དང་ཕྲུ་གུ་རྣམས་ཀྱི་ཆེད་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་བཙུགས་ཏེ། བུད་མེད་དེ་དག་གི་དཀའ་སྡུག་རྒྱལ་སྤྱིའི་ཁྲིམས་ཁང་ལ་ཞུ་གཏུག་གནང་ཡོད་པ་རེད། ལྕམ་སི་ར་ཀིན་ཅ་རོ་ནན་སི་རི་ནི་ཐའི་ལེན་ནང་ཁྲིམས་རྩོད་པ་ཞིག་ཡིན་པ་དང་། ཁོང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུའི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་དང་། ལྕམ་ཨེ་ལེ་ན་ཧྥ་ཧྥིན་ནི་དབུས་ཨ་མི་རི་ཀའི་ཡུལ་གྲུ་གོ་ཏ་མ་ལ་ནས་ཡིན་པ་དང་། རང་ཡུལ་ནང་སྔོན་མ་དྲག་པོའི་དཔོན་རིགས་ཁག་ཅིག་གིས་རང་སྣང་གང་ཤར་སྒོ་ནས་མི་གསོད་ཁྲག་སྦྱོར་གྱི་བྱ་སྤྱོད་ངན་པ་སྤེལ་མཁན་དེ་དག་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ཁྲིམས་བཤེར་བྱེད་དགོས་པའི་ཁོང་གིས་ལས་འགུལ་ཤུགས་ཆེ་སྤེལ་གནང་ཡོད་པར། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བུད་མེད་སྙིང་སྟོབས་ཀྱི་བྱ་དགའ་དེ་ཕུལ་ཡོད་པ་རེད། གོང་ཞུས་ཀྱི་བུད་མེད་དེ་དག་གིས་ལོ་རྒྱུས་འགྲེལ་བཤད་བརྒྱབ་པའི་སྐབས་ལ། འཛམ་གླིང་ཁྱོན་ཡོངས་ནང་བུད་མེད་དང་བུ་མོ་ན་གཞོན་རྣམས་ཀྱི་སྙིང་སྟོབས་དང་དཔའ་བོ་ཞེས་པ་དེ་ཇི་འདྲ་ཡིན་མིན་ཤེས་རྟོགས་ཡོང་རྒྱུ་དང་ཆབས་ཅིག་གོང་ཞུས་ཀྱི་བུད་མེད་དེ་དག་ངོས་འཛིན་ཞུས་པའི་ཐོག་ནས། ང་ཚོས་དྲང་བདེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་མཚོན་གྱི་ཡོད་པས། སྲིད་འཛིན་ཌོ་ནལ་ཁྲམ་གྱི་སྐུ་ཟླ་མ་ལི་ནི་ཡ་ཁྲམ་གྱིས་ནན་བརྗོད་གནང་ཡོད་པ་རེད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America 330 Independence Avenue Southwest, Washington DC 2-237 USA ཡིན་པས། ཁ་བྱང་འདིའི་ཐོག་ལ་གནས་འབྲེལ་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། tibetan-service@voa.gov ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་པད་མ་མཁས་གྲུབ་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། སི་རི་ཡའི་གྱེན་ལོག་པས་བཟུང་བའི་ས་ཁུལ་ཞིག་ཏུ་ཉེས་མེད་ཞི་བའི་མི་སེར་ལ་དམིགས་ཏེ་རྫས་འགྱུར་གྱི་མཚོན་ཆ་བེད་སྤྱོད་བྱས་པའི་གནས་ཚུལ་བྱུང་ཡོད་པ་དེ་ནི་གདུག་རྩུབ་ཀྱི་བྱ་སྤྱོད་ཐ་ཤལ་ཞིག་རེད་ཅེས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་འགྲེལ་བརྗོད་གནང་སྟེ། དེའི་ཐད་ཉེས་འགན་ཡོད་མཁན་ཚོར་ཨ་མི་རི་ཀའི་ཕྱོགས་ནས་ཡ་ལན་ནན་པོ་གང་འདྲ་ཅིག་སྤྲོད་དགོས་མིན་ཆུ་ཚོད་24ནས་48ནང་ཚུད་དུ་ཐག་གཅོད་བྱེད་ཀྱི་ཡིན་ཞེས་གསུངས་འདུག། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་འཆར་གཞི་བྱས་པའི་ཚོགས་འདུ་དེ་ཕྱི་ཟླ་ལྔ་པའམ་ཡང་ཕྱི་ཟླ་དྲུག་པའི་འགོ་སྟོད་དུ་བྱ་རྒྱུ་ཡིན་པ་ཚོད་དཔག་གནང་གི་ཡོད་པའི་སྐོར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གསུང་གི་ཡོད་པའི་གནས་ཚུལ་ཐོན་འདུག། ཡང་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ཡག་པོ་ཡོད་ལུགས་བརྗོད་པ་མ་ཟད། རང་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཛའ་མཐུན་གྱི་འབྲེལ་བ་ཡག་པོ་ཡོད་ལུགས་བརྗོད་ཡོད་ཀྱང་། དེ་དང་ཆབས་ཅིག་ཡང་ཁོང་གིས་རྒྱ་ནག་ལ་རྒྱུན་རིང་ཨ་མི་རི་ཀའི་ཐོག་ནས་ཁེ་ཕན་བླངས་ཡོད་པའི་སྐྱོན་འཛུགས་བྱས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨི་སི་རལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུས་ཡུལ་གྱི་སྐྱབས་བཅོལ་བའི་དཀའ་ཚེགས་སེལ་རྒྱུའི་འཆར་གཞི་གསལ་བསྒྲགས་གནང་བའི་ཉིན་གཅིག་གི་རྗེས་འཆར་གཞི་དེ་བསྒྱུར་བཅོས་གནང་བའི་རྗེས། ཨི་སི་རལ་ནང་ཡོད་པའི་ཨ་ཧྥེ་རི་ཀ་ནས་གཞིས་སྤོ་བ་ཚོའི་གནས་སྟངས་ངེས་མེད་ནང་ལྷུང་ཡོད་པའི་གནས་ཚུལ་ཐོན་འདུག། པ་ཀི་སི་ཐན་གྱི་པ་ཤི་ཏུན་མི་རིགས་སྤྱི་དང་ལྷག་པར་དུ་ཨབ་གྷ་ནི་སི་ཐན་དང་ས་འབྲེལ་འཁེལ་སའི་ས་ཁུལ་བརྒྱུད་དུ་གནས་སྡོད་བྱེད་མཁན་རྣམས་ལ་གཞུང་དམག་གིས་དྲག་རྩུབ་བྱས་ཏེ་མི་གང་བྱུང་དམར་བསད་བཏང་བ་དང་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་པ་བཅས་ཀྱི་གནས་ཚུལ་ཡོང་གི་ཡོད་པ་དེ་དག་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ནས། པ་ཤི་ཏུན་མང་ཚོགས་སྟོང་ཕྲག་མང་པོས་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་དེའི་སྐོར་ཡུལ་དེའི་བརྙན་འཕྲིན་ལས་ཁང་ཁག་གིས་གསར་འགྱུར་གཅིག་ཀྱང་སྤེལ་མེད་པ་དེར་ཕྱོགས་མང་པོ་ཞིག་ནས་སྐྱོན་བརྗོད་ཡོང་གི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨབ་གྷ་ནི་སི་ཐན་གྱི་ནུབ་ཕྱོགས་ཧེ་རཱད་ཞིང་ཆེན་ནང་འབར་རྫས་ཡོད་པའི་སྦག་སྦག་ཞིག་འབར་གཏོར་རྐྱེན་ཞི་བའི་ཡུལ་མི་གྲངས་བརྒྱད་ལ་རྐྱེན་ལམ་དུ་བཏང་བ་དང་གཞན་བདུན་ལ་རྨས་སྐྱོན་བཟོས་ཡོད་པའི་གནས་ཚུལ་ཐོན་འདུག་པ་དང་། གོང་ཞུས་འབར་གཏོར་དེ་ཤིན་ཏ་པ་རྫོང་ནང་ཡོད་པའི་རྡོ་སྣུམ་ས་ཚིགས་དང་ཐག་ཉེ་ཡོད་པའི་ས་གནས་ཀྱི་ཁྲོམ་ས་ཞིག་ཏུ་གཟའ་ཟླ་བའི་ཉིན་བྱུང་ཡོད་པའི་སྐོར་ཞིང་ཆེན་གྱི་མགྲིན་ཚབ་པས་གནས་ཚུལ་སྤེལ་ཡོད་པ་རེད་འདུག། ཨ་ཧྥེ་རི་ཁའི་ཡུལ་གྲུ་སོ་མ་ལི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་དང་སྲིད་བློན་གྱི་བར་འདས་པའི་གཟའ་འཁོར་གསུམ་ཙམ་ཞིག་གི་རིང་ལ་དབང་ཆའི་འཐབ་རྩོད་རྣོ་ངར་ཆེན་པོ་བྱུང་བའི་རྗེས་སུ། མཐར་ཚོགས་གཙོ་དགོངས་ཞུ་བྱས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ལྷོ་ཀོ་རི་ཡའི་གཞུང་གི་ཁྲིམས་གཏུག་ཁྲིམས་རྩོད་པ་ཚོས་ཡུལ་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལི་མོང་བོག་ཐོག་ལྐོག་རྔན་སྤྲོད་ལེན་དང་སྤྱི་པའི་དངུལ་ཧམ་ཟ་བྱས་པའི་ཐད་པའི་ཁྲིམས་འཛུགས་བྱས་ཡོད་པའི་གནས་ཚུལ་ཐོན་འདུག་པ་དང་། དེ་ཡང་སྲིད་འཛིན་ཟུར་པ་གིས་ལྷོ་ཀོ་རི་ཡའི་གསང་བའི་ལས་བྱེད་པ་ཞིག་དང་དེ་མིན་སེམས་བཟང་བཟོ་ཚོང་ལས་ཁང་ནས་ཨ་སྒོར་ས་ཡ་10ལྐོག་རྔན་ལེན་ཡོད་པ་ཉེས་འཛུགས་བྱས་ཡོད་པ་མ་ཟད། སྐུ་ཞབས་ལི་ཡིས་རང་གིས་བདག་གཉེར་གནང་བའི་སྒེར་གྱི་བཟོ་ཚོང་ལས་ཁང་ཞིག་ནས་ཨ་སྒོར་ས་ཡ་33ཧམ་ཟོས་གནང་ཡོད་པ་ཁྲིམས་གཏུག་ཁྲིམས་རྩོད་པ་ཚོས་འགྲེལ་བརྗོད་གནང་གི་ཡོད་པའི་གནས་ཚུལ་ཐོན་འདུག། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་པད་མ་བདེ་ཆེན་ལགས་དང་འཕྲིན་གཏོང་ལག་རྩལ་བ་Greg Burns་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This program has come to you from the Voice of America, Washington.